From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་3་པའི་ཚེས་24་དང་། ཕྱི་ལོ་2018་ཕྱི་ཟླ་5་པའི་ཚེས་9། རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཨ་མི་རི་ཀའི་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་སྟེ། ལས་བྱེད་རྣམས་ལ་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ། རྒྱ་ནག་གིས་མེ་ཤུགས་འཕུར་མདེལ་མཁའ་ཐོག་དང་གོ་ལའི་གོ་མཚོན་ཚོང་འབྲེལ་ནང་འགྱུར་བ་གཏོང་བཞིན་ཡོད་པ། རྒྱ་ནག་གིས་བོད་དང་རྒྱལ་སྤྱིའི་སྤྱི་ཚོགས་བར་ལ་འབྲེལ་བ་གཅོད་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་ཞིག་སྤེལ་འདུག། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཚོགས་འདུར་ཨ་མི་རི་ཀ་དང་རྒྱ་ནག་གི་སྐུ་ཚབ་བར་བཤད་རེས་མང་པོ་ཐུག་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་བཞིན་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་སོགས་སྙན་སྒྲོན་ཞུ་གི་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་རིག་འཛིན་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་ཁོངས་ནས་དང་པོ་དེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཨི་རན་དང་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་བར་བཞག་པའི་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ཨ་མི་རི་ཀ་ཕྱིར་འཐེན་བྱ་རྒྱུ་ཡིན་པ་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་བྱས་ཡོད་པ་རེད། དེ་ཡང་སྲིད་འཛིན་ཁྲོམ་མཆོག་གིས་གསུངས་དོན་ལ། ཨི་རན་གྱི་རྡུལ་ཕྲན་གྲོས་མཐུན་འདི་ནི་ཕྱོགས་གཅིག་རྐྱང་པའི་གྲོས་མཐུན་ཞིག་ཡིན་པར་སོང་། ཐོག་མ་ཉིད་ནས་ཨ་མི་རི་ཀས་ཨི་རན་མཉམ་དུ་གྲོས་མཐུན་འདི་འདྲ་ཞིག་བཞག་རྒྱུ་མེད་པ་ནན་བརྗོད་གནང་ཡོད་པ་དང་། ཨ་མི་རི་ཀ་གྲོས་མཐུན་འདི་ནས་དེ་མ་ཉིད་དུ་ཕྱིར་འཐེན་བྱས་པ་ཙམ་མ་ཟད། དེ་སྔོན་གྲོས་མཐུན་འདིའི་ཐོག་ནས་གཏན་འབེབས་བྱས་པའི་སྐབས་སུ་དཔལ་འབྱོར་བཀག་སྡོམ་ཕྱིར་འཐེན་བྱས་པ་ཁག་དེ་མ་ཉིད་དུ་བཙན་འགེལ་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། དེ་སྔོན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མའི་སྐབས་སུ་ཨི་རན་ཐོག་འགེལ་ཡོད་པའི་དཔལ་འབྱོར་བཀག་སྡོམ་གྱི་སྲིད་བྱུས་ཁག་དེ་མ་ཉིད་དུ་བཙན་འགེལ་བྱ་རྒྱུ་ཨ་མི་རི་ཀའི་འབྲེལ་ཡོད་ལྷན་ཁང་གིས་གྲ་སྒྲིག་བྱེད་དགོས་ལུགས་སྲིད་འཛིན་གྱིས་བཀོད་ཁྱབ་བཏང་ཡོད་པ་དང་། གྲོས་མཐུན་འདི་གནས་སྟངས་ཞི་འཇམ་དུ་བཟོས་ཡོད་མ་རེད། གྲོས་མཐུན་འདི་ཞི་བདེ་བསྐྲུན་ཐུབ་ཡོད་མ་རེད། མ་འོངས་པ་ལ་ཡང་ཞི་བདེ་བསྐྲུན་ཐུབ་ཀྱི་མ་རེད་ཅེས་སྐུ་ཞབས་ཁྲོམ་མཆོག་གིས་འགྲེལ་བརྗོད་གནང་ཡོད་པ་རེད། ཨི་རན་གྱི་གྲོས་མཐུན་དེ་ཕྱི་ལོ་2015་ལོར་ཨི་རན་དང་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་དང་ར་ཤི་ཡ། རྒྱ་ནག། དབྱིན་ཇི། ཧྥ་རན་སི། དེ་ག་ནང་བཞིན་འཇར་མ་ནི་བཅས་བར་བཞག་ཡོད་པ་དང་། རྡུལ་ཕྲན་གྲོས་མཐུན་གྱི་དམིགས་ཡུལ་གཙོ་བོ་དེ་ཨི་རན་ཐོག་འགེལ་ཡོད་པའི་དཔལ་འབྱོར་བཀག་སྡོམ་གྱི་ཉེས་ཆད་ཁག་ཕྱིར་འཐེན་བྱས་པ་དང་འབྲེལ། ཨི་རན་གཞུང་གིས་ཡུལ་དེའི་རྡུལ་ཕྲན་ལས་འཆར་ཁག་མཚམས་འཇོག་བྱ་རྒྱུ་ཡིན་པ་དེ་རེད། ད་ལྟའི་གྲོས་མཐུན་དེའི་ཐོག་ནས་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་གོ་མཚོན་བཟོ་ཐུབ་རྒྱུ་སྔོན་འགོག་བྱ་ཐུབ་ཀྱི་ཡོད་མ་རེད། སོང་ཙང་ཨ་མི་རི་ཀ་གྲོས་མཐུན་དེ་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་སྲིད་འཛིན་མཆོག་གིས་འགྲེལ་བརྗོད་གནང་འདུག། དེ་ཡང་ཡུ་རོབ་མངའ་ཁོངས་ལ་ཡོད་པའི་ཨ་མི་རི་ཀའི་མཐུན་ཚོགས་རྒྱལ་ཁབ་ཚོས་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ཨ་མི་རི་ཀ་ཕྱིར་འཐེན་བྱ་རྒྱུ་མེད་པ་སྲིད་འཛིན་ཁྲོམ་ལ་འབོད་སྐུལ་རིམ་པ་ཞིག་བྱས་པར་ལྟོས་མེད། སྲིད་འཛིན་གྱིས་གོང་ཞུས་ཐག་གཅོད་དེ་བྱས་པ་ཞིག་ཡིན་ཞིང་། སྲིད་འཛིན་ཁྲོམ་དང་དེ་ག་ནང་བཞིན་ཁོང་གི་སློབ་སྟོན་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་དང་། རྒྱལ་ནང་བདེ་འཇགས་སློབ་སྟོན་པ་མའི་ཁལ་བོལ་ཏན་སོགས་ཀྱིས་གྲོས་མཐུན་དེར་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་རེད། ཨི་ཟི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གིས་སྲིད་འཛིན་ཁྲོམ་གྱི་ཐག་གཅོད་ལ་རྒྱབ་སྐྱོར་གནང་སྟེ་གསུངས་དོན་བྱས་ན། ཨི་ཟི་རལ་གྱིས་ཐོག་མ་ཉིད་ནས་གྲོས་མཐུན་དེར་ངོ་རྒོལ་བྱས་ཡོད་རེད། གྲོས་མཐུན་འདིས་རྡུལ་ཕྲན་གོ་མཚོན་བཀག་སྡོམ་བྱ་རྒྱུ་ལས་ལྡོག་སྟེ། ཨི་རན་གྱིས་རྡུལ་ཕྲན་གོ་མཚོན་ཧ་ཅང་མང་པོ་བཟོ་ཐུབ་རྒྱུའི་ནུས་པ་སྤྲད་ཡོད་རེད་ཅེས་གསུངས་འདུག། འོན་ཏེ་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་ཡིས་གསུངས་དོན་ལ། ཨི་རན་གྱི་ཕྱི་སྲིད་ལྷན་ཁང་གིས་ཡུ་རོབ་མངའ་ཁོངས་ཀྱི་རྒྱལ་ཁབ་དང་རྒྱ་ནག་དེ་ག་ནང་བཞིན་ར་ཤི་ཡ་མཉམ་དུ་གྲོས་མོལ་བྱེད་ཀྱི་རེད། གལ་ཏེ་འབྲེལ་ཡོད་རྒྱལ་ཁབ་མཉམ་དུ་གྲོས་མོལ་བྱས་པའི་རྗེས་སུ། ང་ཚོས་གྲོས་མཐུན་མུ་མཐུད་ལག་བསྟར་བྱས་པ་ཡིན་ན་ཁེ་ཕན་ཆེ་བ་ཡོད་ན། ང་ཚོས་གྲོས་མཐུན་ལ་བརྩི་འཇོག་བྱེད་ཀྱི་ཡིན་ཞེས་གསུངས་འདུག། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་གསུངས་དོན་ལ། ཨི་རན་གཞུང་གིས་གྲོས་མཐུན་ལ་རྩིས་མེད་བྱེད་བཞིན་པའི་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་པར་གྲོས་མཐུན་ནས་ཕྱིར་འཐེན་བྱས་པ་དེ་ནི་ཧ་ཅང་ནོར་འཁྲུལ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། བྱང་ཀོ་རི་ཡས་རང་གི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ལས་འཆར་ཆ་ཚང་གཏན་འཇགས་མེད་པ་མ་བཟོས་ཀྱི་བར་བྱང་ཀོ་རི་ཡའི་ཐོག་འགེལ་བའི་དཔལ་འབྱོར་ཉེས་ཆད་མུ་མཐུད་གནས་རྒྱུ་ཡིན་པ། སྲིད་འཛིན་ཌོ་ནལ་ཁྲོམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཟའ་མིག་དམར་ཉིན་མོས་མཐུན་བྱས་ཡོད་པ་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོས་བརྗོད་འདུག། སྲིད་འཛིན་ཞི་ཅིན་ཕིང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་བར་ཉེ་བའི་བདུན་ཕྲག་ནང་ཚོགས་འདུ་གཉིས་པ་འཚོགས་པའི་ཉིན་གཉིས་རིང་གི་ཚོགས་འདུ་འཚོགས་པའི་ཆུ་ཚོད་ཁ་ཤས་རྗེས། ཁ་སང་རེས་གཟའ་མིག་དམར་ཉིན་འགོ་ཁྲིད་གཉིས་ནས་ཞལ་པར་བརྒྱུད་བཀའ་མོལ་གནང་ཡོད་པ་རེད་འདུག། རྒྱ་ནག་གཞུང་གི་གསར་འགྱུར་ལས་ཁང་གིས་བརྗོད་ཡག་ལ། ཞི་དང་ཀིམ་རྒྱ་ནག་གི་བྱང་ཤར་མཚོ་ཁའི་གྲོང་ཁྱེར་ད་ལིན་ནང་ཐུག་འཕྲད་བྱས་ཡོད་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཡིན་པའི་ཆ་ནས་ཀིམ་ཇོང་ཨུན་ཕྱིའི་ཡུལ་ཁག་ནང་འཚམས་གཟིགས་ཐོག་མ་དེ་ཁ་སྔོན་ཕྱི་ཟླ་3་པའི་ནང་རྒྱ་ནག་ལ་བསྐྱོད་ཡོད་པ་དང་། དེ་ནི་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུར་རྒྱ་ནག་དང་ད་ལྟའང་འབྲེལ་བ་བྱ་བཞིན་ཡོད་པའི་བརྡ་མཚོན་ཞིག་ཡིན་པ་རེད། སྲིད་འཛིན་ཊམ་དང་འགོ་ཁྲིད་ཀིམ་དབར་འཆར་གཞི་ཆེ་བའི་ཆེས་མཐོའི་ལྷན་ཚོགས་དེར་རྒྱབ་སྐྱོར་ཡོད་པ་ཞི་ཅིན་ཕིང་གིས་ཌོ་ནལ་ཊམ་ལ་བརྗོད་ཡོད་པ་མ་ཟད། བྱང་ཀོ་རི་ཡའི་བདེ་འཇགས་སྲུང་སྐྱོབ་ཀྱི་བློ་འཚབ་ཡོད་པ་དེ་ཚོར་ཨ་མི་རི་ཀས་བསམ་ཞིབ་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་ཞི་ཅིན་ཕིང་གིས་གསལ་བརྗོད་བྱས་ཡོད་པ་རྒྱ་ནག་གཞུང་གཉེར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག། སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཟླ་བ་འདིའི་མཇུག་ཙམ་དང་ཡང་ན་སྤྱི་ཟླ་6་པའི་འགོ་སྟོད་དུ་ཐུག་འཕྲད་བྱ་རྒྱུའི་ཚོད་དཔག་བྱ་བཞིན་ཡོད་པ་དང་། དེའི་བར་ན་འཆར་གཞི་བྱས་པའི་ཚོགས་འདུ་དེའི་ཆེད་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པི་ཡོ་བྱང་ཀོ་རི་ཡར་ཕེབས་རྒྱུའི་ལམ་བར་ན་ཡོད་པ་སྲིད་འཛིན་ཊམ་གྱིས་རེས་གཟའ་མིག་དམར་ཉིན་ཕོ་བྲང་དཀར་པོའི་ནང་ཡོད་པའི་གསར་འགོད་པ་ཚོར་གསུངས་ཡོད་པ་རེད་འདུག། ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ཕྱིར་འཐེན་བྱ་རྒྱུ་ཐག་གཅོད་བྱས་པར། ཨ་མི་རི་ཀའི་མང་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་བཞིན་ཡོད་པ་དང་། ཡང་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་གྱི་ཐག་གཅོད་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་པོལ་རན་གྱིས་གསུངས་དོན་ལ། སྲིད་འཛིན་ཊམ་གྱི་ཐག་གཅོད་དེ་ནི་ང་ཚོས་ལས་དོན་ཡག་པོ་བྱེད་དགོས་པའི་བརྡ་དོན་ཞིག་ཡིན་པ་དང་། ཨི་རན་དང་འབྲེལ་བའི་གྲོས་མཐུན་དེ་ཐོག་མ་ཉིད་ནས་གྲོས་མཐུན་ནོར་འཁྲུལ་ཅན་ཞིག་ཡིན་པ་རེད་ཅེས་གསུངས་འདུག། སོང་ཙང་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་དང་རྡུལ་ཕྲན་མ་ཡིན་པའི་གནད་དོན་ཁག་ཐག་གཅོད་ཡོང་རྒྱུར་ཨ་མི་རི་ཀས་ང་ཚོའི་མཐུན་ཕྱོགས་ཡུལ་ཁག་མཉམ་དུ་མུ་མཐུད་ནས་མཉམ་ལས་གྲོས་བསྡུར་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། འོན་ཏེ་གྲོས་ཚོགས་འོག་མའི་མང་གཙོ་ཚོགས་ཁོངས་ཀྱི་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་གིས་གསུངས་དོན་ལ། ཨི་རན་གྱི་རྡུལ་ཕྲན་གྲོས་མཐུན་དེ་ལམ་ལྷོང་ཡོང་བཞིན་ཡོད་པ་དང་། ཨི་རན་གཞུང་གིས་རྡུལ་ཕྲན་གོ་མཚོན་བཟོ་ཐུབ་ཀྱི་མེད་པའི་དངོས་ཡོད་གནས་སྟངས་ལ་སྲིད་འཛིན་ཊམ་གྱིས་སྣང་མེད་བཏང་བ་དེ་ནི་ཧ་ཅང་བློ་ཕམ་ཆགས་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་གྱི་ཐག་གཅོད་དེས་རྒྱལ་སྤྱིའི་བདེ་འཇགས་ལ་ཉེན་ཚབས་བཟོ་བཞིན་ཡོད་པ་མ་ཟད། དངོས་ཡོད་གནས་སྟངས་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། དེ་མིན། ཨི་རན་གྱིས་འཇིགས་སྐུལ་རིང་ལུགས་ལ་རྒྱབ་གཉེར་བྱེད་བཞིན་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པ། དེ་ག་ནང་བཞིན་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་བཞིན་པའི་གནད་དོན་ལ་ང་ཚོ་མང་གཙོ་ཚོགས་པས་ཀྱང་བློ་འཚབ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་གྲོས་ཚོགས་གོང་མའི་སྤྱི་མཐུན་ཆབ་སྲིད་ཚོགས་པའི་ཚོགས་མི་ཚོས་སྲིད་འཛིན་གྱི་ཐག་གཅོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། མང་གཙོ་ཚོགས་ཁོངས་ཀྱི་འཐུས་མི་ཚོས་ངོ་རྒོལ་སྐྱོན་བརྗོད་གནང་གི་ཡོད་པ་རེད། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་འབྲེལ་གྲོས་མོལ་དེ་བདུན་ཕྲག་རྗེས་མའི་འགོ་ཚུགས་ཙམ་དུ་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་མུ་མཐུད་བྱ་རྒྱུ་ཡིན་པ་དང་། འོན་ཀྱང་གནད་དོན་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་ཡ་ལ་གནད་དོན་སྐོར་གྲོས་མོལ་སྐོར་ཐེངས་དང་པོ་བྱས་པའི་རྗེས། ཕྱོགས་གཉིས་བར་མི་མཐུན་པ་ཧ་ཅང་ཆེན་པོ་ཡོད་པ་དང་། ཡང་འགའ་ཞིག་གིས་ཡིད་ཆེས་བྱེད་ཡ་ལ་ཕྱོགས་གཉིས་བར་གཞི་རྩའི་མི་མཐུན་པ་ཧ་ཅང་ཆེན་པོ་ཡོད་པ་དེ་ཡིས་སྒོ་ཁྲལ་འཕར་རྒྱུ་གཡོལ་ཐབས་མེད་པ་ཞིག་ཡིན་པ་རེད་འདུག། ཨ་མི་རི་ཀའི་དགོས་འདུན་བཏོན་པའི་ཡིག་ཆའི་འདྲ་བཤུས་ཡོངས་བསྒྲགས་ཀྱིས་འགྲེམས་སྤེལ་བྱས་པའི་ནང་། སྲིད་འཛིན་ཌོ་ནལ་ཊམ་གྱི་སྐུ་ཚབ་ཚོགས་པས་ཨ་མི་རི་ཀ་དང་ཚོང་ལས་དོ་སྙོམས་མེད་པ་དེ་ཕྱི་ལོ་2020་བར་རྒྱ་ནག་གིས་ཨ་སྒོར་ཐེར་འབུམ་200་གཅོག་ཆག་བྱེད་དགོས་པ་ཙམ་མིན་པར། ཡར་ཐོན་ཅན་གྱི་འཕྲུལ་རིག་ལ་གཞུང་གི་གུན་གསབ་དང་སྒོ་ཁྲལ་ཆག་ཡང་ཉུང་དུ་གཏོང་དགོས་པའི་སྐོར་བརྗོད་འདུག། འཛམ་གླིང་ཚོང་ལས་སྒྲིག་འཛུགས་ནང་རྒྱ་ནག་ལ་ཁྲོམ་རའི་དཔལ་འབྱོར་གྱི་གནས་བབ་སྤྲོད་རྒྱུར་ཨ་མི་རི་ཀས་མུ་མཐུད་དགག་བྱ་བྱ་རྒྱུ་མིན་པ་དང་། རྒྱ་ནག་གི་འཕྲུལ་རིག་བཟོ་ཚོང་ལས་ཁང་དབྱིན་ཚིག་བསྡུས་མིང་དུ་ZTE་ལ་ཕྱིར་ཚོང་བཀག་འགོག་བྱས་པ། བསྐྱར་བཅོས་དེ་བཞིན་དེ་མིན་གྱི་དགོས་འདུན་མང་པོ་ཡོད་པའི་ནང་ནས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་འཕྲུལ་ལས་མཁོ་སྒྲུབ་བྱ་རྒྱུ་སྒོ་ཕྱེ་དགོས་པ་སོགས་རྒྱ་ནག་གིས་འདོད་པ་བྱེད་ཀྱི་ཡོད་པ་རེད་འདུག། རྒྱ་ནག་གི་སྲིད་བློན་གཞོན་པ་དང་སྲིད་འཛིན་ཞི་ཅིན་ཕིང་གི་ལས་རོགས་གཙོ་བོ་ཡིན་པ་ལི་ཧའོ་ཡིས་སྣེ་ཁྲིད་བྱས་པའི་རྒྱ་ནག་གི་སྐུ་ཚབ་ཚོགས་པ་དེ་བདུན་ཕྲག་རྗེས་མའི་འགོ་སྟོད་དུ་ཨ་མི་རི་ཀར་འབྱོར་རྒྱུ་ཡིན་པ། ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོས་ཁ་ཉིན་རེས་གཟའ་ཟླ་བའི་ཉིན་གསལ་བསྒྲགས་བྱས་ཡོད་པ་རེད་འདུག། གཟའ་འཁོར་རྗེས་མ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཨ་མི་རི་ཀ་དང་རྒྱ་ནག་གི་དཔོན་རིགས་དབར་ཚོང་འབྲེལ་གྲོས་མོལ་གནང་འཆར་ཡོད་ཅིང་། འོན་ཏེ་གནད་དོན་དཔྱད་ཞིབ་པས་གསུངས་དོན་ལ། ཕྱོགས་གཉིས་ཀྱི་ལངས་ཕྱོགས་ལ་ཧ་ཅང་བར་བརྒལ་ཆེན་པོ་ཡོད་དུས། གྲོས་མཐུན་ཡོང་རྒྱུ་ཧ་ཅང་དཀའ་ཚེགས་ཆེན་པོ་ཡིན་པ་དང་། ཕྱོགས་གཉིས་ཀྱི་འགལ་བའི་གཞི་རྩ་ཁག་ཆེན་པོ་ཡིན་དུས། མཐར་ཕྱོགས་གཉིས་ཀྱིས་གཅིག་གིས་གཅིག་ལ་སྒོ་ཁྲལ་མ་སྤར་རང་སྤར་ཆགས་རྒྱུའི་ཚོད་དཔག་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2020་ནང་ཚུད་ཨ་རི་དང་རྒྱ་ནག་དབར་དཔལ་འབྱོར་དོ་སྙོམས་མེད་པའི་གནས་སྟངས་དེ་ཨ་སྒོར་ས་ཡ་200་ཙམ་གྱི་གཅོག་ཆ་བྱ་དགོས་པ་དང་། དེ་ག་ནང་བཞིན་ཨ་མི་རི་ཀའི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་འཕར་མ་འགེལ་བཞིན་པ་ཁག་ཉུང་འཕྲི་བྱ་དགོས་པ་དང་འབྲེལ། རྒྱ་ནག་གཞུང་གིས་ཡུལ་དེའི་འཕྲུལ་རིག་ཚོང་གཉེར་ཁང་ཚོར་རྒྱབ་གཉེར་བྱེད་མཚམས་བཞག་དགོས་ལུགས་སྲིད་འཛིན་ཁྲོམ་འཛིན་སྐྱོང་ཁང་གིས་རྒྱ་ནག་གཞུང་ལ་དགོས་འདུན་བཏོན་གྱི་ཡོད་པ་རེད། འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་ལ་རྒྱ་ནག་དེ་བཞིན་ཁྲོམ་ར་ཅན་གྱི་དཔལ་འབྱོར་ལམ་ལུགས་ལ་ངོས་འཛིན་བྱ་རྒྱུ་ཨ་མི་རི་ཀས་དགག་པ་བྱ་རྒྱུ་མེད་པ་དང་། རྒྱ་ནག་གི་ཚོང་གཉེར་ཁང་ZTE་ཡིས་དངོས་ཟོག་ཁག་ཨ་མི་རི་ཀའི་ནང་ནང་འདྲེན་བྱ་རྒྱུ་བཀག་སྡོམ་བྱེད་རྒྱུ་མེད་པ། དེ་ག་ནང་བཞིན་ཨ་རིའི་གཞུང་གིས་རྒྱ་ནག་གི་འཕྲུལ་རིག་ཉོ་ཆོག་པ་སོགས་ཀྱི་དགོས་འདུན་མང་པོ་ཞིག་རྒྱ་ནག་གཞུང་གིས་ཨ་མི་རི་ཀར་བཏོན་གྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་འཐབ་ཇུས་དང་འབྲེལ་ལམ་རིག་པའི་ཞིབ་འཇུག་ཁང་གི་མཁས་པ་སྐོཊ་ཀེ་ནེ་ཌི་གིས་གསུངས་དོན་ལ། ཕྱོགས་གཉིས་བར་གྲོས་མོལ་ཐེངས་མང་པོ་བྱེད་པའི་སྐབས་སུ་ཕྱོགས་གཉིས་ཀྱི་ལངས་ཕྱོགས་བར་འགལ་བ་ཆེན་པོ་ཇི་ཙམ་ཡོད་པ་གསལ་སྟོན་བྱས་ཡོད་རེད་ཅེས་གསུངས་འདུག། ཨབ་གྷ་ནི་སི་ཐན་ནང་འཇིགས་སྐུལ་དྲག་སྤྱོད་རིང་ལུགས་པ་ཁ་གཏད་ཀྱིས་དམག་འཐབ་བྱ་བཞིན་ཡོད་པ་དེ་ཐབས་ལམ་འཚོལ་རྒྱུའི་གོ་བསྡུར་བྱ་རྒྱུའི་ཐབས་ཤེས་སུ། འདི་ཟླའི་ཚེས་11་ཉིན་ཨིན་ཌོ་ནེ་ཤི་ཡའི་ནང་འགོ་འཛུགས་བྱ་རྒྱུའི་ཕྱོགས་གསུམ་ཅན་གྱི་ཆོས་ཕྱོགས་ལྷན་ཚོགས་དེའི་ནང་པ་ཀི་སི་ཐན་མཉམ་ཞུགས་བྱ་རྒྱུ་ཡིན་པར་གཟའ་མིག་དམར་ཉིན་གཏན་འཁེལ་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཁ་ཆེའི་ཆོས་ལུགས་ལྟ་གྲུབ་ཀྱི་པ་ཀི་སི་ཐན་ལྷན་ཚོགས་ཀྱི་ཚོགས་གཙོ་ཌོག་ཊར་ཁི་བ་ལ་ཨ་ཡ་ཟི་ཡིས་འདི་ག་VOA་ཡི་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། རིང་མིན་འཚོགས་རྒྱུའི་གྲོས་མོལ་ནང་པ་ཀི་སི་ཐན་གྱི་ཆོས་ཕྱོགས་མཁས་པ་ཁག་མཉམ་ཞུགས་གནང་རྒྱུ་ཡིན་པ་དང་། ཡང་ཁོང་ནས་མུ་མཐུད་གསུང་ཡ་ལ། ཨབ་གྷ་ནི་སི་ཐན་ནང་དམག་འཐབ་བྱ་བཞིན་པ་དེ་ཐབས་ལམ་འཚོལ་རྒྱུར་དམིགས་པའི་ཁ་ཆེ་གྲངས་མང་ཡོད་པའི་རྒྱལ་ཁབ་གསུམ་ཐེ་གཏོགས་ཡོད་པའི་ཐུན་མོང་མ་ཡིན་པའི་ལྷན་ཚོགས་ཨིན་ཌོ་ནེ་ཤི་ཡའི་གཞུང་གིས་གོ་སྒྲིག་དང་དང་ལེན་བྱས་པ་དེར་ཁོང་གིས་བསྔགས་བརྗོད་གནང་ཡོད་པ་རེད་འདུག། དེའི་གོང་བདུན་ཕྲག་སྔོན་མ་ཨབ་གྷ་ནི་སི་ཐན་གྱི་ཡུལ་གྱི་ཞི་བདེའི་བརྒྱུད་རིམ་ལ་ལྷག་བསམ་རྣམ་དག་གིས་འབད་བརྩོན་བྱས་པ་དེར་ཨིན་ཌོ་ནེ་ཤི་ཡར་བསྔགས་བརྗོད་བྱས་ཡོད་པ་དང་། ལྷན་ཚོགས་སྐོང་ཚོགས་ཡོང་རྒྱུ་ཡིན། ཨིན་ཌོ་ནེ་ཤི་ཡའི་རྒྱབ་སྐྱོར་འཚོལ་བ་དང་རྒྱལ་ཁབ་གཉིས་བར་ཞི་བདེ་སྐུལ་སྤེལ་ཡོང་རྒྱུའི་ཐབས་ཤེས་སུ་པ་ཀི་སི་ཐན་གྱི་ཆོས་ཕྱོགས་མཁས་དབང་མཉམ་ཞུགས་ཡོང་རྒྱུའི་ནན་སྐུལ་བྱས་པའི་རྗེས་རྒྱལ་ཁབ་གསུམ་ཅན་གྱི་ལྷན་ཚོགས་དེ་ཨབ་གྷ་ནི་སི་ཐན་གྱིས་ཐོག་མར་འགོ་འཛུགས་བྱས་པ་ཞིག་ཡིན་པ་རེད་འདུག། པ་ཀི་སི་ཐན་གྱི་བདེ་སྲུང་བློན་ཆེན་གྱིས་གསུངས་དོན་བྱས་ན། ད་ལམ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འགོ་ཁྲིད་བར་ཐུག་འཕྲད་གྲོས་མོལ་བྱུང་བ་ལྟར། རྒྱ་གར་དང་པ་ཀི་སི་ཐན་གཉིས་བར་འབྲེལ་ལམ་བཟང་པོ་ཡོང་སྲིད་པ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་སུ། སྐུ་ཞབས་དཱས་ཏི་རི་ཀི་གིས་གསུངས་དོན་ལ། ཁྱིམ་མཚེས་རྒྱལ་ཁབ་གཉིས་བར་ཕྱི་འབྲེལ་དང་དམག་དོན་སོགས་ཀྱི་དཀའ་རྙོག་མང་པོ་ཞིག་འབྱུང་བཞིན་ཡོད་དུས། རྡུལ་ཕྲན་གོ་མཚོན་ལྡན་པའི་ཁྱིམ་མཚེས་རྒྱལ་ཁབ་གཉིས་བར་དམག་འཁྲུག་ཡང་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་དཱས་ཏི་རི་ཀི་གིས་མུ་མཐུད་གསུངས་དོན་བྱས་ན། ལོ་ངོ་མང་པོའི་གོང་ནས་ཁྱིམ་མཚེས་རྒྱལ་ཁབ་གཉིས་བར་ཡིད་ཆེས་མེད་པ་དང་འཁོན་འཛིན་ཆེ་བའི་གནས་སྟངས་ཡོད་པར་ལྟོས་མེད། ཕྱི་ལོ་2014་ལོར་སྐབས་དེའི་པ་ཀི་སི་ཐན་གྱི་སྲིད་བློན་སྐུ་ཞབས་ནཱ་ཝཱዝ་ཤ་རིབ་རྒྱ་གར་ལ་འཚམས་གཟིགས་གནང་ཡོད་རེད་ཅེས་དང་། ལོ་རྒྱུས་ཐོག་གི་དཀའ་རྙོག་ཁག་ནས་རྣམ་པར་རྒྱལ་ཐུབ་རྒྱུར་ད་ལྟའི་སྙིང་སྟོབས་དེ་འདྲ་ཞིག་དགོས་གལ་ཆེན་པོ་རེད། དེ་ག་ནང་བཞིན་འཁོན་འཛིན་གྱི་གནས་སྟངས་ལས་ཞི་བདེའི་གནས་སྟངས་ཤིག་ང་ཚོའི་མ་འོངས་མི་རབས་ཚོར་བདེ་སྐྱིད་ཆེ་བ་སྤྲོད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཤ་རིབ་རྒྱ་གར་ལ་འཚམས་གཟིགས་གནང་བའི་རྗེས་ནས་བཟུང་། ད་ལྟ་ཕན་རྒྱ་གར་གཞུང་གིས་པ་ཀི་སི་ཐན་ལ་འཁོན་འཛིན་ཤ་སྟག་གི་ལངས་ཕྱོགས་འཛིན་ཡོད་རེད། རྒྱ་གར་གྱི་ལངས་ཕྱོགས་འདིས་མངའ་ཁོངས་སྤྱིའི་ཞི་བདེ་བརྟན་ལྷིང་ལ་གནོད་སྐྱོན་ཆེན་པོ་བཟོ་བཞིན་ཡོད་རེད་ཅེས་གསུངས་ཡོད་པ་རེད། འདས་པའི་དུས་ནས་བཟུང་པ་ཀི་སི་ཐན་གྱི་འབྲེལ་ཡོད་ཆབ་སྲིད་ཚོགས་པ་དང་མི་སྣ་ཡོངས་ཀྱི་ཁྲོད་ལ་རྒྱ་གར་མཉམ་དུ་དཔལ་འབྱོར་དང་ཆབ་སྲིད་འབྲེལ་ལམ་ཡག་པོ་དགོས་པ་དེ་གལ་གནད་ཆེན་པོ་ཡིན་པར་གཅིག་མཚུངས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་སྔོན་ཕྱི་ལོ་2008་དང་2013་ལོའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་སུ་པ་ཀི་སི་ཐན་གྱི་ཆབ་སྲིད་ཚོགས་པ་སུ་འདྲ་ཞིག་གིས་ཀྱང་རྒྱ་གར་ལ་འཁོན་འཛིན་བྱ་རྒྱུའི་ལངས་ཕྱོགས་བཟུང་མཁན་གཅིག་ཀྱང་བྱུང་ཡོད་མ་རེད་ཅེས་དང་། འོན་ཏེ་རྒྱ་གར་གཞུང་གིས་པ་ཀི་སི་ཐན་མཉམ་དུ་ཕྱོགས་གཉིས་ཀར་ཁེ་ཕན་ཡོད་པའི་ཞི་བདེའི་ཁོར་ཡུག་བསྐྲུན་རྒྱུའི་དུས་ཚོད་མང་པོ་ཞིག་ཆུད་ཟོས་བཏང་ཡོད་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་འདུག། ཨར་མེ་ནི་ཡའི་ཡུལ་གྱི་གྲོས་ཚོགས་ཀྱིས་ཁ་སང་རེས་གཟའ་མིག་དམར་ཉིན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ནི་ཁོལ་པ་ཤི་ནི་ཡན་ཡུལ་གྱི་སྲིད་བློན་དུ་འོས་འདེམས་ཞུས་ཡོད་པ་དང་། སྲིད་བློན་དུ་འོས་འདེམས་སྐབས་ཁོང་ལ་འོས་ཤོག་59་དང་འོས་མི་གཞན་དེར་འོས་ཤོག་གྲངས་42་ཧེ་བག་ཐོག་རྒྱལ་ཁ་ཐོབ་ཡོད་པ་རེད་འདུག། ཡུལ་གྱི་དེ་སྔའི་སྲིད་འཛིན་སར་ས་ཀ་སན་སྲིད་བློན་ཆགས་པའི་རྗེས་ལྐོག་ཟ་རུལ་སུངས་དང་གཞུང་འཛིན་སྐྱོ་བོ་ཡོད་པ་དེར་གཙོ་ཆེར་ཞི་བའི་ལས་འགུལ་བདུན་ཕྲག་མང་པོ་སྤེལ་བ་དེ་ནི་ཀོལ་ས་ཀ་སན་ཡིས་སྣེ་ཁྲིད་གནང་ཡོད་པ་དང་། སྲིད་བློན་ཟུར་པ་ས་ཀ་སན་ཡིས་རང་ཉིད་དབང་ཆའི་ཐོག་མུ་མཐུད་སྡོད་རྒྱུའི་ཆེད་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ཚུལ་མིན་གྱི་བསྒྱུར་བཅོས་གཏོང་རྒྱུའི་ཐབས་ཤེས་གནང་ཡོད་པ་ད་ལྟའི་དཔྱད་ཞིབ་པ་ཚོས་སྐྱོན་འཛུགས་བྱས་ཡོད་པ་རེད་འདུག། ཁ་སང་རེས་གཟའ་མིག་དམར་ཉིན་གྱི་ཐག་གཅོད་དེར་དགའ་སྟོན་རྟེན་འབྲེལ་བྱ་རྒྱུར་སྐུ་ཞབས་པ་ཤི་ནན་གྱི་རྒྱབ་སྐྱོར་བ་སྟོང་ཕྲག་མང་པོ་རྒྱལ་སའི་དབུས་ཕྱོགས་ཐང་ཆེན་དུ་འདུ་འཛོམས་བྱས་ཡོད་པའི་གནས་ཚུལ་ཐོན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ཟླ་5་པའི་ཚེས་8་ཉིན་འདི་ག་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་སྟེ། བརྙན་འཕྲིན་གྱི་ཐོག་བཅར་འདྲི་ཞུ་རྒྱུའི་གོ་སྐབས་གསོལ་སྩལ་གནང་བ་མ་ཟད། ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་བཅས་བཀའ་དྲིན་ཆེ་གནང་མཛད་ཡོད་པའི་སྐོར། པད་མ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དེང་སྐབས་ཨ་མི་རི་ཀའི་ནང་ཆོས་འབྲེལ་གྱི་མཛད་འཆར་རྒྱ་ཆེ་ཞིག་བསྐྱངས་དང་སྐྱོང་བཞིན་པ་ལྟར། འདི་ག་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་ཉིན་ཤས་རིང་མཛད་འཆར་བསྐྱངས་སྒོ་ཁག་ལེགས་པར་གྲུབ་པའི་གོ་སྐབས་དང་བསྟུན་ཏེ། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ཟླ་5་པའི་ཚེས་པ་8་རེས་གཟའ་མིག་དམར་གྱི་ཉིན། གང་ཉིད་འདི་ག་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་སྟེ། བརྙན་འཕྲིན་གྱི་ཐོག་བཅར་འདྲི་ཞུ་རྒྱུའི་གོ་སྐབས་གསོལ་སྩལ་གནང་བ་མ་ཟད། ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་བཅས་བཀའ་དྲིན་ཆེ་གནང་མཛད་པའི་གནས་ཚུལ་བྱུང་ཡོད་ཅིང་། དེ་ཡང་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་འཁོར་དང་བཅས་སྔ་དྲོ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཆིབས་བསྒྱུར་གནང་བའི་རྗེས། དེ་ནས་ཉིན་གུང་རྒྱབ་ཀྱི་ཕྱག་ཚོད་12་དང་ཕྱེད་ཀ་ཙམ་ཞིག་ལ། འདི་ག་VOA་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་བར། བོད་སྐད་སྡེ་ཚན་གྱི་དབུ་ཁྲིད་དང་ལས་བྱེད་རྣམས་ཀྱིས་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཏེ། བོད་སྐད་སྡེ་ཚན་གྱི་ལས་ཁུངས་སུ་གདན་འདྲེན་ཞུས་པར། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཐུགས་བརྩེ་ཆེན་པོས་ལས་བྱེད་རྣམས་ལ། རླུང་འཕྲིན་ཁང་འདི་ནི་བོད་མི་སྤྱི་དང་ལྷག་པར་དུ་བོད་ནང་གི་བོད་མི་རྣམས་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་འཕྲལ་འཕྲལ་དུ་གོ་ཐོས་ཡོང་རྒྱུར་ཧ་ཅང་གི་ཕན་ཐོགས་ཆེ་བ་ཞིག་ཡིན་པས། དེ་དོན་ལས་བྱེད་ཚོའི་ངོས་ནས་ཀྱང་རང་གི་ལས་ཀའི་ངོ་བོ་དང་གལ་ཆེའི་རང་བཞིན་ངོས་འཛིན་ཐུབ་པའི་ཐོག་ནས་ཧུར་སྐྱེད་བྱེད་གལ་ཤིན་ཏུ་ཆེན་པོ་ཡིན་ཞེས་བཀའ་སློབ་སྩལ་སོང་། དེ་ཡང་། ད་རིང་འདི་VOAགི་ལས་ཁུངས་ལ་ཡང་ཁྱུག་ཙམ་བཅར་ཐུབ་པ་དགའ་པོ་བྱུང་། ཨ་ནི་སྐུ་ངོ་དབུར་བཞུགས་པའི་ལས་བྱེད་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་ལྟ་དམིགས་བསལ་བཀའ་སློབ་ཟེར་ད་བསླབ་བྱ་ཟེར་ད་གས་ཞུ་ཤེས་ཡ་ཟེར་མི་འདུག་ཞུ་ཡ་ཟེར་མཁན་མི་འདུག་དེ་གང་ལྟར་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་རླབས་ཆེན་གྱི་མཛད་འཕྲིན་གྱི་ད་ཕྱོགས་ཀུན་ནས་རྒྱས་བྱས་ང་རང་ཚོ་ཚང་མ་ལོ་མི་སྨོན་རང་སྐྱིད་འདྲ་བོ་ཡོད་པའི་སྐབས་རེད། དེ་འདྲ་ཡི་སྐབས་ལ་ཡ་ད་ང་ཚོ་རླུང་འཕྲིན་འདི་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་སྐུའི་གསང་བ་གསུམ་གྱི་མཛད་པ་འཕྲིན་ལས་དེ་གྱད་དེ་ལྷག་པར་བོད་ནང་གི་མི་ཚོས་ཁྲ་ཁྲ་ཤེས་ཐུབ་ཡ་དེ། ང་ལ་བོད་ནས་ཡོང་མཁན་མི་དེ་འདྲས་ཀྱིས་ཟེར་མཁན་བྱུང་། དེ་འདྲས་གོ་བྱས་དེ་ཡག་པོ་ཞེ་པོ་འདུག་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་དཔེ་ཞེ་དྲག་ཡག་པོ་བྱུང་ཤག་དེ་ད་ལྟ་ཁྱེད་རང་རྣམ་པས་མི་ཕྱག་ལས་གནང་དང་གནང་བཞིན་པ་བྱས་དེ་ཞེ་དྲག་ཡག་པོ་འདུག་ཚང་མས་ད་ལྟ་ནང་བཞིན་མུ་མཐུད་ནས་ངས་ནི་བོད་ཕྱི་ལ་ཡོད་པའི་ང་རང་ཚོ་ད་སྤྱི་བཏང་གི་བོད་མིའི་གནས་ཚུལ་གང་ཡིན་པ་དེ་ཕར་བོད་ནང་ལ་ཡོད་མཁན་མི་ཚོས་ཤེས་ཐུབ་ཡ་དང་། བོད་ནང་གི་གནས་ཚུལ་གང་ཡིན་པ་དེ་ཡང་འདི་བར་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ཀྱིས་འཕྲལ་འཕྲལ་དུ་ཤེས་ཐུབ་པ་བྱུང་བ་ཡིན་ན། ཨ་ནི་གང་ཅིའི་ཐོག་ནས་ཅིག་ཤེས་ཡོན་ཤེས་ཚད་ཡ་གོ་རྟོགས་ཡོང་ཡ་དང་། གང་ཅིའི་ཐོག་ལ་ཡ་ཁྱད་པར་ཆེན་པོ་ཡོད་ས་རེད་ཤག་དེ་ཡིན་དུས་ད་ནི་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་བར་དུ་ཁྱེད་རྣམ་པས་ཕྱག་ལས་གནང་ནས་དཔེ་གྲུབ་འབྲས་དུ་མ་སོང་ཞེ་དྲག་ཡག་པོ་བྱུང་ཤག་ད་དུང་ཡིན་ན་ཡང་འདི་དཔེ་མུ་མཐུད་ནས་གང་ཞུ་དགོས་རེད་ད། ཡར་རྒྱས་གོང་འཕེལ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་ལ་ཡ་ཚང་མས་ཐུགས་སྣང་རོགས་གནང་། ཡང་བར་ལམ་ནས་བཟུང་སྟེ་ཨ་མི་རི་ཀས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་མི་གཏན་སྡོད་གཞིས་ཆགས་སུ་ཡོང་མཁན་ཇེ་མང་དུ་ཕྱིན་ཏེ། བོད་མི་རྣམས་འཛམ་གླིང་གི་ས་ཕྱོགས་གང་སར་ཁ་གྲམ་སྟེ་བསྡད་ཡོད་པ་བཅས་ཀྱི་གནས་སྟངས་ལ་བརྟེན་ནས། བོད་མི་མི་ཐོག་གསར་པའི་ཕྲུ་གུ་ཚོས་རང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱེད་རྒྱུ་དང་ཡུལ་སྲོལ་གོམས་གཤིས་འཇགས་རྒྱུ་བཅས་ཀྱི་ཐད་དཀའ་ངལ་ཡོད་པའི་རྣམ་པ་ཞིག་ཐོན་བཞིན་པར་ཐུགས་འཚབ་ཡོད་པའི་རྣམ་པ་གསལ་སྟོན་གནང་སྟེ། བོད་མི་རྣམས་ནས་རང་མི་རིགས་ཀྱི་ངོ་བོ་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་བོད་མིའི་རིག་གཞུང་སྲུང་སྐྱོབ་བྱ་རྒྱུར། བོད་སྐད་རྒྱག་ཤེས་པ་དང་བོད་ཡིག་འབྲི་ཀློག་ཤེས་པ་བཅས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་བཀའ་གནང་སོང་། དེ་ཡང་། ཨ་ནི་ད་ལྟ་ཕྱིས་སུ་ད་རྒྱ་གར་ནས་ཚུར་ཨ་མི་རི་ཀའི་ནང་ལ་བོད་པ་མང་པོ་ཞེ་པོ་ཅིག་འབྱོར་ཡོད་རེད། བོད་པ་མང་པོ་ཞེ་པོ་ཅིག་ད་ད་ལྟ་འབྱོར་དང་འབྱོར་བཞིན་པ་འདྲ་པོ་འདུག་ཟེར་ཞིང་། ད་རུང་ཡིན་ནའི་ད་མི་འབོར་མང་རུ་མང་རུ་འགྲོ་ཡ་འདྲ་པོ་རེད། དེ་འདྲ་ཡིན་དུས་ཙང་ནས་དེ་གྱད་དེ་གི་ང་ཚོའི་ད་ཆོས་དང་རིག་གཞུང་། བོད་མིའི་གི་ཡ་རབས་སྤྱོད་བཟང་གོམས་གཤིས། དེ་གྱད་དེ་མི་ཉམས་པ་རྒྱུན་འཛིན་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་གནས་ཡ་ལ་ཡ་ང་རང་ཚོའི་གང་སོང་མཐུན་རྐྱེན་དུ་མ་སོང་དུ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ལ་ཡ་ད་ཆོས་དང་རིག་གཞུང་གི་རྩ་བ་འདྲ་པོ་དེ་ང་རང་ཚོ་བོད་སྐད་དང་བོད་ཡིག་ལ་ཐུག་གི་འདུག་དེ་བོད་སྐད་དང་བོད་ཡིག་དེ་ཡག་པོ་ཞིག་མ་ཤེས་པ་ཡིན་ན་ཨ་ནི་རྒྱ་ཆེ་སའི་ཆོས་དང་རིག་གཞུང་ཟེར་ཡ་དེ་ཡོང་ཐུབ་ཡ་ཟེར་མཁན་ཡོད་མ་རེད། དེ་ཡིན་དུས་བོད་པ་ཡིན་ནས་བཟུང་སྟེ་བོད་པ་རང་ཉིད་ཀྱི་ངོ་བོ་དེ་མ་བརླག་པ་ཅིག་དང་། དེའི་གི་རྩ་བ་འདྲ་པོ་དེ་ད་བོད་སྐད་བོད་ཡིག་ཤེས་པ་ཡིན་གཅིག་མིན་གཅིག་བོད་སྐད་གོ་བརྡ་འཕྲོད་ངེས་རྒྱབ་ཐུབ་པ་ཅིག་དང་། བོད་ཡིག་འབྲི་ཀློག་གོ་བདེ་ཤེས་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་ཕྱོགས་མཚུངས་བོད་པའི་ཕྲུ་གུ་རྣམས་བོད་སྐད་ཤེས་པ་དང་བོད་ཡིག་ཤེས་པ་ཞིག་བཟོ་རྒྱུ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་ཞིང་། དེའི་འགན་གཙོ་བོ་ཕ་མ་ལ་ཡོད་པས། ཕ་མས་ངེས་པར་དུ་དེའི་ཐད་ལ་འཐུས་ཤོར་མེད་པ་བྱེད་དགོས་ཞེས། དེ་ཡང་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས། ཨ་ནི་ལྷག་དོན་གལ་ཆེ་ཤོས་དེ་ནང་མི་ལ། ནང་མི་སོ་སོས་སོ་སོའི་ཕ་མ་ཚོས་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་བོད་སྐད། བོད་པ་རྐྱང་པ་ཡིན་དུས་སྒང་ལ་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་མ་གཏོགས། དཔེར་ན་ནང་མི་འགའ་ཤས་ཀྱིས་ད་ཁོ་རང་ཚོས་དབྱིན་ཇི་ཤེས་ཡ་འགྲོ་དེ་འདྲས་ཀྱི་ཆེད་དུ་བྱེད་ཀྱི་མེད་འགྲོ། གང་ལྟར་སྤུ་གུ་ཚོ་ལ་ཕ་མ་ཕྱི་ལོགས་མི་རྩ་ནས་མེད་ན་ཡང་ནང་མི་རྐྱང་པ་ཡིན་པའི་སྐབས་ལ་དབྱིན་ཇིའི་སྐད་རྒྱག་གི་འདུག་བ། དེ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཁོ་བོད་སྐད་དེ་བརླག་འགྲོ་ཡ་རང་རེད། གཟའ་མཇུག་སློབ་གྲྭར་ཕྱིན་ནས་མ་ཕྱིན་ནས་ནམ་ཞག་རྒྱུན་དུ་རང་རང་སོ་སོའི་ཁྱིམ་གྱི་ནང་ལ་སྐད་ཡིག་བེད་སྤྱོད་བྱེད་ཡ་དེ་ཡིན་གཅིག་མིན་གཅིག་བོད་སྐད་དེ་ཡོང་ཡ་ལ་ཡ་ད་དེ་བ་ཁྱེད་རང་རྣམ་པས་བརྒྱུད་སྐུར་གནང་ཡ་རེད། གང་ཅིའི་ཐོག་ནས་ནི་གང་ལྟར་ད་ཕྱི་རྒྱལ་ལ་ཡོད་ཕྱི་རྒྱལ་གྱི་མི་ཡོན་ཏན་བསླབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་གཙོ་བོ་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་ཀྱི་སྐད་དང་ཡི་གེ་དེ་མ་བརླག་པ་ཅིག་དགོས་ཡ་གལ་ཆེན་པོ་ཡིན་དུས། དེའི་ཐོག་ལ་ཡ་ནི་ཚང་མས་ ཤུགས་སྣོན་དུ་མ་སོང་ན་སྐྱོན་ཆེ་ག་འདྲས་སེ་ག་ཡག་ཡོད། ཡིན་ནའི་ད་དེ་ལ་བའི་དུས་དང་རྒྱུན་དུ་གཟའ་མཇུག་གི་སློབ་གྲྭ་ཚུགས་བྱས་ཞེ་དྲག་ཡག་པོ་བྱུང་འདུག་དེ་ཡིན་ནའི་ད་ཁོ་བདུན་ཕྲག་གཅིག་གི་ནང་ལ་ཡང་ད་ཟླ་བ་གཅིག་ནང་ལ་ཕལ་ཆེར་ཉི་མ་བཞི་ཙམ་རེད། དེ་འདྲ་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་དེ་གི་ཞེ་དྲག་ཞེ་དྲག་ཕ་གའི་ནུས་པ་ཐོན་པ་ཐུབ་པ་ཞིག་ཁག་པོ་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་རྩ་ནས་མེད་པ་ལས་ད་ཞེ་དྲག་ཡག་གི་རེད། དེ་ཡིན་ན་ཡང་ད་རླབས་ཆེན་པོ་ཞིག་ཡོང་ཐུབ་ཡ་ཁག་པོ་མེད་འགྲོ་བསམ་གྱི། དེ་ལས་དུས་རྒྱུན་དུ་ནས་ང་རང་ཚོ་ད་ནང་སོ་སོའི་ཁྱིམ་ལ་ཡ་ད་འཛིན་གྲྭ་ཚུགས་དམིགས་བསལ་ཚུགས་དགོས་ཡ་ཡོད་མ་རེད། འགྲོ་སོང་ཐོལ་པ་ཁས་གཏོང་དགོས་ཡ་ཡོད་མ་རེད། སོ་སོ་རང་གི་ནམ་རྒྱུན་གྱི་སྐད་ཀྱི་བེད་སྤྱོད་བྱེད་ཡ་དེ་བྱས་པ་ཡིན་ན་ཏན་ཏན་ཡག་པོ་ཕྱིན་པ་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ཙང་དེ་ཡོང་ཡ་ལ་ཡ་དཀའ་ངལ་ཐུག་དེ་གནང་རོགས་གནང་ཞུ། དེ་འདྲ་ཞིག་མ་གཏོགས་གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་ཡང་བསྐྱར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡོད་ཞུ། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དེང་སྐབས་ཞབས་པུས་ཕྲན་བུ་མི་བདེ་བར་སྨན་བཅོས་གནང་རྒྱུའི་ཆེད་དུ་ཨ་མི་རི་ཀའི་ནང་བཞུགས་འཇགས་གནང་བཞིན་པ་ཡིན་པས། འདས་པའི་ཟླ་ཤས་ཀྱི་དུས་རིང་དེར་མཛད་འཆར་ཇི་བྱུང་གི་སྐོར། ང་ཚོས་ད་རེས་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་ཆིབས་ཞབས་སུ་ཡོད་པའི་གསོལ་དཔོན་འཇམ་དབྱངས་བཟོད་པ་ལགས་སུ་གནས་འདྲི་ཞུས་པ་ཡིན། ལགས་སོ་ལགས། ཨ་ནི་ད་ས་སྐྱ་གོང་མ་རིན་པོ་ཆེ་དེ་ཐུགས་ཨ་མི་རི་ཀའི་ནང་ཕེབས་ནས་ཏོག་ཙམ་ཐུགས་ཕེབས་ཡོད་པ་འདྲ་བྱས་ཙང་། ད་རིན་པོ་ཆེ་ད་ལྟ་བར་དུ་གི་ད་ད་རིང་དེ་ང་ཚོ་ད་རླུང་འཕྲིན་ཁང་ལ་ཡ་ཐུགས་འདུག་སེ་བྱུང་གནང་བ་རེད། ཨ་ནི་འདི་གོང་ལ་ཡ་ད་ཨ་མི་རི་ཀའི་ནང་ལ་ཡ་མཛད་འཆར་ག་རེ་ག་རེ་ཅིག་བྱུང་གནང་ཡོད་ན། ལགས། ད་ལྟ་སྤྱིར་བཏང་ད་ང་ད་ལྟ་སྤྱི་ཟླ་2་པའི་ཏ་རིག་13་ལ་ང་གཞི་ནས་འདི་ལ་ཨ་མི་རི་ཀ་འབྱོར་བ་ཡིན། ཁ་སང་ལོ་གསར་སྐབས་མཚམས་ལ་ཚུར་ཤོག་བཀའ་ཕེབས་སོང་། དེ་ཕྱིར་འདིར་ཚུར་འབྱོར་ཡིན། དེའི་གོང་ལ་སྤྱིར་བཏང་རིན་པོ་ཆེ་ད་ལྟ་དེའི་སྔོན་མ་ད་ལྟ་ཚང་མས་ད་མཁྱེན་མཁྱེན་པ་རེད། ད་ལྟ་ཞབས་སྙུང་ཡ་དེ་རྐྱེན་བྱས་ནས་འདི་ད་ལྟ་མི་ནི་སོ་ཊ་ད་ལྟ་མེ་ཡོ་ཀི་ལི་ནིག་ལ་དེ་ད་སྐུ་གཟུགས་བརྟག་དཔྱད་གནང་དང་ཆབས་ཅིག་བྱས་ནས་འདི་ལ་ད་ཕར་ཚུར་ད་དབུ་ངལ་གསོ་ཡ་ད་བྱས་ནས་དེ་ལ་ཕེབས་པ་རེད། ཨ་ནི་ད་ལྟ་སྤྱི་ཟླ་4་པའི་གི་ད་སྤྱི་ཟླ་4་པའི་ཏ་རིག་5་ནས་བྱས་ནས་ད་ཕ་གིའི་མཛད་སྒོ་དེ་མཛད་རིམ་འདྲ་དེ་དབུ་འཛུགས་གནང་ཡིན་ས་རེད། དེ་གོང་ལ་སྤྱིར་བཏང་ཁ་ཤས་གནང་ཡིན་ས་རེད། དེ་དུས་ང་འདིར་མེད། དེ་བྱེད་དུས་དམིགས་བསལ་ད་ལྟ་ངས་ཞུ་ཤེས་ཀྱི་མི་འདུག་ད་ད་ལྟ་སྤྱི་ཟླ་5་པའི་ཏ་རིག་1་ནས་9་བར་དུ་ད་ལྟ་བོ་སི་ཊོན་ལ་དེ་འདྲ་ཡང་མ་ཅན་མཛད་རིམ་གནང་སོང་། དེ་ནས་སྤྱི་ཟླ་5་པའི་ཏ་རིག་13་ནས་15་བར་དུ་ནིའུ་ཡོག་སི་ཊི་ནང་ལ་མ་དེ་འདྲ་ཟེར་ནས་ཡང་མཛད་རིམ་གཅིག་བཟོས་གནང་སོང་། དེ་ནས་དེའི་རྗེས་ལ་ད་ལྟ་Tibetan Foundation གི་མ་གི་ནིའུ་ཡོག་ལ་གདན་འདྲེན་ཞུས་ཏ་རིག་20་རེད། ཨ་ནི་ཏ་རིག་22 21་ལ་ད་ལྟ་འབྲུག་པ་ཚོགས་པ་ཞིག་འདུག་དེ་གི་གདན་འདྲེན་ཞུས་རྗེས་ཁོང་རྣམ་པས་མ་གི་ནིའུ་ཡོག་རང་ལ་ད་ལྟ་ཀུན་སི་མཛད་རིམ་དེ་འདྲ་གོ་སྒྲིག་ཞུས་གནང་འདུག་ཨ་ནི་སྤྱི་ཟླ་4་པའི་ཏ་རིག་22་ལ་ས་སྐྱ་བརྩེ་ཆེན་ཚོགས་པ་ད་ལྟ་ང་ས་སྐྱ་སྐྱབས་མགོན་རིན་པོ་ཆེ་རང་གིས་བཙུགས་གནང་བའི་ཚོགས་པ་ཅིག་རེད། དེ་ཁོང་རྣམ་པས་གོ་སྒྲིག་གནང་རྗེས་མ་གི་ལ་གུ་རུ་འབུམ་ཚོགས་ཆེན་ལོ་རྟག་པར་ཆེད་དུ་གོ་སྒྲིག་གནང་གི་ཡོད་རེད། དེ་ཕྱིར་དེ་ལ་ཁ་སང་མཛད་རིམ་གནང་སོང་། ཨ་ནི་དེའི་རྗེས་ལ་ཏ་རིག་23་ལ་ནིའུ་ཡོག་ལ་ཡང་སི་ཊི་ལ་ད་ལྟ་རོ་བིན་མུ་ཟི་ཡམ་ཟེར་མཁན་དེ་ཁོང་ཚོས་གོ་སྒྲིག་གནང་བྱས་དེ་ལ་ཉི་མ་གཅིག་དེ་ཆིབས་བསྒྱུར་གནང་སོང་། དེ་ནས་ཨེ་པྲིལ་ཏ་རིག་27་ནས་28 29་བར་དུ་ལ་ད་ལྟ་ནིའུ་ཡོག་སི་ཊི་རང་ལ་ད་ལྟ་མཁན་པོ་པད་མ་ཁོང་རྣམ་པས་གོ་སྒྲིག་གནང་བྱས་མ་གིར་དེ་གནང་རེད། དེ་ད་ལྟ་སྤྱི་ཟླ་5་པའི་ཏ་རིག་3་ནས་ཏ་རིག་7་བར་དུ་ད་ལྟ་ཝ་ཤིང་ཊོན་ཌི་སི་སིལ་ཝར་སི་པི་རིང་ཟེར་ད་ལྟ་མེ་རི་ལེན་ཌ་ང་ཚོ་ཆོས་ཚོགས་ཅིག་ཡོད་རེད། དེ་གོ་སྒྲིག་གནང་བྱས་དེ་ད་དེ་གནང་བཞིན་པ་ཡིན། ད་དེ་རིང་དེ་ཉི་མ་མཐའ་མ་དེ་ཡིན། ཨ་ནི་སང་ཉིན་ཕར་ནིའུ་ཡོག་ལ་ཕར་དེ་འདྲ་ཞབས་སོར་འཁོད་གནང་ཡ་རེད། ལགས་ལགས་སོ་ལགས་སོ། ཨ་ནི་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ད་སྐུ་ན་མཐོ་པོ་འདུག་སེ་ཕེབས་ཡོད་རེད། ཨ་ནི་ད་ཅི་གོང་དུ་ཐུགས་སྨན་བཅོས་གནང་ཡས་དེ་གས་དེ་ཐུགས་གནང་བ་རེད་ཟེར། ད་རྩ་བའི་ང་ཚོས་འདུག་སེ་བྱས་མཇལ་དུས་ཙ་ནས་ཞབས་པུས་སྙུང་བ་དེ་འདྲ་ད་མངོན་གསལ་དོད་པོ་འདུག་དེ་མ་ཡིན་པ་ད་ཅིག་ད་རིན་པོ་ཆེ་ཐུགས་སྐུ་གཟུགས་གནས་སྟངས་སྤྱི་ཡོངས་ཀྱི་ཆ་ནས་ཐུགས་ཡག་པོ་ཡོད་ཀྱི་རེད་བ། ལགས། སྐུ་གཟུགས་སྤྱིར་བཏང་ཨ་མའི་ཆ་ནས་ད་མེ་ཡོ་ཀི་ལི་ནིག་ལོ་ལྟར་ཕེབས་ཀྱི་ཡོད། སྔོན་མ་ང་རང་སྤྱིར་བཏང་མང་པོ་ཞིག་ད་ང་ཞབས་ཕྱི་ལོ་28་འགྲོ་སོང་། དེ་བྱས་དུས་རིན་པོ་ཆེ་ག་དུས་ན་མེ་ཡོ་ཀི་ལི་ནིག་ནང་ལ་སྐུ་གཟུགས་བརྟག་དཔྱད་གནང་ག་ཕེབས་ཀྱི་ཡོད་རེད། དེ་བྱས་དུས་ག་དུས་ཡིན་ན་སྐུ་གཟུགས་ཨ་མའི་སྤྱིར་བཏང་དཔེ་མ་སྲིད་ཡག་པོ་འདུག་ཌོག་ཊར་ཚང་མས་དཔེ་མ་སྲིད་ཡག་པོ་ཞུ་གི་འདུག་དེ་ཚང་མས་དགའ་དགོས་ཀྱི་གནས་ཚུལ་ཅིག་རེད། ད་ཞབས་པུས་སྙུང་ཡ་དེ་སྔོན་མ་སྤྱིར་བཏང་སྐུ་མཚམས་བཞུགས་སྐབས་དེ་ལ་སྤྱིར་བཏང་ལུས་རྩལ་གནང་ནས་སྐུ་སྟོབས་བསགས་པའི་སྐབས་དེ་ལ་སྐུ་སྐེད་དེ་བརྡབས་ཡོད་རེད། དེ་བྱས་དུས་དེའི་གི་རྐྱེན་བྱས་ནི་རེད་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་རྐྱེན་པས་མེད་འགྲོ་ཟེར་རེད་མ་གཏོགས་ད་མཐའ་གཅིག་ཏུ་ད་གང་ཞུ་ཤེས་ཀྱི་མ་རེད། ཡིན་ན་ད་ད་ལྟ་ཁ་སང་སྔ་མའི་ཚེ་ཡིན་ད་ལྟ་དཔེ་མ་སྲིད་ཞབས་དེ་ཚོ་ཡག་པོ་བཏང་ཡོད། དེ་སྐུ་གཟུགས་ཨ་མའི་ད་ད་ལྟ་ང་ཚོ་ད་ལྷ་བླ་མའི་བཀའ་དྲིན་ཟེར་ན་རེད། གོ་སྒྲིག་སྐུ་བསོད་ཟེར་ན་རེད། ད་ལྟ་སྐུ་གཟུགས་ཨ་མའི་སྤྱིར་བཏང་དཔེ་མ་སྲིད་ཡག་པོ་ཡོད། ཨ་ནི་ཚང་མས་བློ་ཕམ་གནང་དགོས་དམིགས་བསལ་གང་ཡང་མི་འདུག་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ཨ་ནི་ངས་བཀའ་འདྲི་ཞུ་ཡས་ད་ག་ཡིན། ཨ་ནི་ད་རིང་ང་ཚོ་རྣམ་པ་ཚོ་མཛད་བྲེལ་ཞེ་པོ་ཅིག་ཡོད་རེད་དེ་གོ་སྐབས་གནང་བ་ཐུགས་རྗེ་གནང་། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ད་ལྟ་གོང་དུ་ང་ཚོས་བཀའ་འདྲི་ཞུ་ས་དེ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་གསོལ་དཔོན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཟུར་པ་འཇམ་དབྱངས་བཟོད་པ་ལགས་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། རྒྱ་ནག་གཞུང་གིས་བོད་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་དང་ཁ་བྲལ་དུ་འཇོག་ཐབས་བྱས་ཏེ། ཕྱིའི་རྒྱལ་ཁབ་ཁག་གི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དེ་བཞིན་རང་དབང་ཅན་གྱི་དཔྱད་ཞིབ་པ་སོགས་བཀག་འགོག་བྱས་པའི་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པ་རེད། དེའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་བོད་དང་རྒྱལ་སྤྱིའི་སྤྱི་ཚོགས་བར་ལ་འབྲེལ་བ་གཅོད་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་ཞིག་སྤེལ་འདུག། ཆེས་གསར་ཤོས་སྤེལ་བའི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་སྙན་ཐོ་ནང་ལ། རྒྱལ་སྤྱི་ཡིས་བོད་ཀྱི་ཐོག་ལ་སྔར་ལས་ལྷག་པའི་དོ་སྣང་དང་ལས་དོན་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་དང་། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། གཅིག་ནས་རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་དང་ཕན་ཚུན་གཅིག་མཚུངས་ཀྱི་འགྲོ་འོང་བྱེད་རིགས་ཆོག་པ་དགོས་པའི་གནད་དོན་ཡོད་པ་དང་། གཉིས་ནས་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་གཞུང་གིས་ཡུལ་དེའི་ས་མཚམས་དང་བརྒལ་ནས་རྒྱལ་སྤྱིའི་ཐོག་ལ་དབང་ཆ་གཅིག་འཛིན་གྱི་ཤུགས་རྐྱེན་སྤྲོད་བཞིན་པ་བཅས་ཀྱི་གནད་དོན་གྱིས་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། སྙན་ཐོ་དེའི་ནང་དེ་ལྟ་བུའི་རྒྱ་ནག་གི་ཤུགས་རྐྱེན་གྱིས་ཕྱིའི་རྒྱལ་ཁབ་ཁག་གི་རང་དབང་རང་བཙན་གྱི་ཐོབ་ཐང་ལ་ཉེན་ཁ་སྤྲོད་པ་མ་ཚད། མང་གཙོའི་ལམ་ལུགས་ལ་ཤུགས་རྐྱེན་ངན་པ་སྤྲོད་ནས་འཛམ་གླིང་འདིའི་མ་འོངས་པ་ལ་ཉེན་ཁ་སྤྲོད་བཞིན་ཡོད་པ་ཐེར་འདོན་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོ་ཡི་ནང་ལ། རྒྱ་ནག་གཞུང་གིས་བོད་དེ་བཞིན་འཛམ་གླིང་ལ་སྒོ་མོ་ཕྱེ་ཡོད་ཅེས་དྲིལ་བསྒྲགས་བྱས་པ་དང་། ཕྱི་རྒྱལ་གྱི་གཞུང་འབྲེལ་མི་སྣ་དང་གསར་འགོད་པ་བཅས་ཀྱིས་བོད་ཀྱི་གནད་དོན་ལྟ་དགོས་པའི་སྐད་ཆ་ཤོད་རྒྱུ་ཡོད་ན་ཡང་། དོན་དངོས་སུ་ཉེ་བའི་ལོ་ཤས་ནང་ལ་ཕྱི་རྒྱལ་གྱི་གཞུང་འབྲེལ་མི་སྣ་བོད་ནང་བསྐྱོད་རྒྱུའི་ལམ་ཡིག་མ་སྤྲད་པའི་གནས་ཚུལ་ཐེངས་མང་བྱུང་བ་དང་། དེ་ནི་སྤྱིར་བཏང་གི་རྒྱལ་ཁབ་ཕན་ཚུན་བར་གྱི་འགྲོ་ལུགས་དང་འགལ་བ་ཞིག་ཡིན་པའི་སྐྱོན་བརྗོད་བྱས་འདུག། དེ་བཞིན་སྙན་ཐོ་དེའི་ནང་ལ་བོད་ནང་གསར་འགོད་བྱེད་པར་འགྲོ་མཁན་གསར་འགོད་པ་ལ་ཉེས་རྡུང་གཏོང་བ་དང་། འཛིན་བཟུང་བྱེད་པ། ཕྱིར་འབུད་བྱེད་པ་བཅས་བྱས་ཡོད་པ་དང་། བོད་མི་རྣམས་ཕྱི་ལ་འགྲོ་སྐྱོད་བྱེད་རྒྱུ་ཁག་པོ་བཟོ་བ་དང་། རྒྱལ་སྤྱིའི་རྟོག་ཞིབ་མི་སྣ་བོད་ནང་བསྐྱོད་རྒྱུ་བཀག་འགོག་བྱས་ནས། བོད་དེ་བཞིན་ཕྱི་མི་ནང་དུ་འགྲོ་ས་མེད་པ་དང་། ནང་མི་ཕྱི་ལ་འགྲོ་ས་མེད་པའི་ཁེར་རྐྱང་གི་ལུང་པ་ཞིག་ལ་འགྱུར་བཞིན་ཡོད་པ་ཐེར་འདོན་བྱས་ཡོད་པ་རེད། སྙན་ཐོ་དེའི་ནང་། དེ་ལྟར་རྒྱ་ནག་གཞུང་གིས་བོད་བཀག་འགོག་བྱས་ནས་ཕྱིའི་རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དཔྱད་ཞིབ་པ་བཅས་བོད་ནང་བཀག་འགོག་བྱེད་ཀྱི་ཡོད་ན་ཡང་། རྒྱ་ནག་གཞུང་གིས་བོད་ཀྱི་གནས་ཚུལ་ཤོད་མཁན་ཡིན་ཅེས་བརྗོད་ནས་རྒྱ་ནག་གཞུང་འབྲེལ་མི་སྣ་ཧ་ཅང་མང་པོ་ཕྱིའི་རྒྱལ་ཁབ་ཁག་ནང་གཏོང་བཞིན་ཡོད་པ་དེ་ནི། རྒྱལ་ཁབ་ཕན་ཚུན་བར་ལ་ཕར་གཏོང་ཚུར་གཏོང་གི་བྱ་བ་དོ་མི་མཉམ་པ་བྱས་པ་ཞེས་པ་ནན་འདོན་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མཱ་ཐེ་མཱ་ཁ་སི་ལགས་ཀྱིས་བརྗོད་པའི་སྐད་ཆ་སྙན་ཐོ་དེའི་ནང་བཀོད་པ་ལྟར་ན། ཁོང་གིས། རྒྱ་ནག་གི་འགོ་ཁྲིད་ཚོས་བོད་དེ་བཞིན་ཕྱོགས་ཡོངས་ནས་ཁེར་རྐྱང་དུ་འཇོག་རྒྱུ་གཙོ་བོར་བརྩི་བཞིན་འདུག། གནད་དོན་འདི་ནི་རྒྱུན་དུ་འབྱུང་བཞིན་པ་ལྟར་བྱང་ཀོ་རི་ཡ་ལས་སྡུག་པའི་གནད་དོན་ཞིག་རེད། བྱང་ཀོ་རི་ཡ་ལ་ཕྱི་རྒྱལ་གྱི་གསར་འགོད་པ་རེ་ཟུང་འགྲོ་ཆོག་གི་ཡོད་རེད་ཅེས་དང་། རྒྱལ་སྤྱིའི་རང་དབང་ཅན་གྱི་དཔྱད་ཞིབ་པ་བོད་ནང་འཛུལ་མི་བཅུག་པ་དང་། ཡང་ན་དོ་དམ་ནན་པོའི་ཐོག་ནས་གོ་སྒྲིག་བྱས་པའི་ལྟ་སྐོར་ལ་འཁྲིད་པ་མ་གཏོགས་རང་དབང་གིས་གཏོང་གི་མེད། རེད་དེ་ཡིན་ན་ཡང་རྒྱ་ནག་གུང་ཁྲན་ཚོགས་པའི་གཞུང་འབྲེལ་མི་སྣ་ནུབ་ཕྱོགས་སུ་འགྲོ་སྐྱོད་བྱེད་རྒྱུ་ལ་དཀའ་ངལ་གཅིག་ཀྱང་འཕྲད་ཀྱི་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། འདི་ནས་ཤེས་རྟོགས་བྱུང་བ་ལྟར་ན། སྐུ་ཞབས་མཱ་ཁ་སི་ལགས་དེ་རིང་སྙན་ཐོ་འདིའི་ཐད་ལ་ཡོ་རོབ་ཀྱི་གཞུང་འབྲེལ་མི་སྣ་ཚོ་ལ་སྐད་ཆ་ཤོད་པར་བསྐྱོད་ཡོད་པ་དང་། སང་ཉིན་གྲོས་ཚོགས་ཀྱི་འཐུས་མི་ཁག་ལ་སྐད་ཆ་ཤོད་འཆར་ཡོད་པ་རེད། ཡང་སྙན་ཐོ་དེའི་ནང་སྐུ་ཞབས་མཱ་ཁ་སི་ལགས་ཀྱིས། ད་ལྟ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་དང་མཉམ་དུ་དཔལ་འབྱོར་དང་དམག་དོན་གྱི་ཤུགས་རྐྱེན་ཐོག་ལ་འཐབ་རྩོད་བྱེད་བཞིན་པའི་སྐབས་འདིར། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་སྤྱི་དམངས་ཀྱི་ཐོབ་ཐང་གུས་བརྩི་དགོས་རྒྱུར་སྐུལ་འདེད་སྔར་ལས་ལྷག་པ་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་དང་། ཁོང་གིས་དེ་ལྟ་བུའི་འབད་བརྩོན་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གལ་ཆེའི་རང་བཞིན་ལྡན་པའི་རིན་ཐང་དང་མཐུན་པ་ཞིག་ཡིན་པའི་ནན་སྐུལ་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོ་དེ་ཡིས། བར་ལམ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཀ་ཐུན་མོང་ཐོག་ནས་བཞག་པའི་གྲོས་ཆོད་ནང་། བོད་ནས་རྒྱ་ནག་གཞུང་འབྲེལ་མི་སྣ་ཨ་མི་རི་ཀའི་ནང་ཡོང་བའི་གྲངས་འབོར་ལྟར་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་བོད་དུ་འགྲོ་ཆོག་པ་དགོས་པའི་གནས་ཚུལ་འཁོད་ཡོད་པ་དེ་དྲན་གསོ་བཏང་ཡོད་པ་རེད། གྲོས་ཚོགས་ཀྱི་གྲོས་ཆོད་དེའི་ནང་ལ། གལ་ཏེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གསར་འགོད་པ་དང་སྲིད་དོན་མི་སྣ་བོད་དུ་འགྲོ་རྒྱུ་མུ་མཐུད་ནས་བཀག་འགོག་བྱས་པ་ཡིན་ན། དེ་ལྟ་བུའི་སྲིད་ཇུས་བཟོ་མཁན་གྱི་འབྲེལ་ཡོད་རྒྱ་ནག་གཞུང་འབྲེལ་མི་སྣ་ཨ་མི་རི་ཀ་ནང་ལ་ཡོང་རྒྱུ་བཀག་འགོག་བྱེད་དགོས་པ་འཁོད་ཡོད་པ་རེད། གནས་ཚུལ་འདི་ནི་ད་ལྟ་ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་ཀྱང་རྒྱ་ནག་དང་མཉམ་དུ་འབྲེལ་ལམ་བྱེད་པའི་ལས་དོན་ནང་སྐད་ཆ་བྱེད་སའི་གནད་དོན་ཞིག་ཆགས་ཡོད་པ་སྙན་ཐོ་དེས་འགྲེལ་བརྗོད་བྱས་འདུག། ཡང་སྙན་ཐོ་དེའི་ནང་མུ་མཐུད་ནས་བོད་དེ་བཞིན་ས་བབ་ཀྱི་ཆ་ནས་ཀྱང་འཛམ་གླིང་གི་གནད་དོན་ནང་གལ་ཆེ་བའི་འགག་རྩ་བརྩི་དགོས་པ་ཞིག་ཡིན་པ་དང་། ད་ལྟ་རྒྱ་ནག་དང་མཉམ་དུ་བོད་ནང་རྒྱལ་ཁབ་ཁག་གི་གཞུང་འབྲེལ་མི་སྣའི་འགྲོ་འོང་དོ་མཉམ་གྱི་གནད་དོན་འདི་ཤུགས་ཆེར་གཏོང་རྒྱུ་ལ་སྐུལ་འདེད་བཏང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོའི་ནང་བཀོད་པ་ལྟར་ན། འདས་པ་ལོ་10་ཡི་རིང་ལ་རྒྱ་ནག་གུང་ཁྲན་ཚོགས་པའི་གོ་སྒྲིག་འོག་ནས་བོད་ནས་ཕྱི་རྒྱལ་དུ་གཞུང་འབྲེལ་མི་སྣ་ལྟ་སྐོར་དུ་ཡོང་བའི་གྲངས་འབོར་དེ་ཕྱིའི་རྒྱལ་ཁབ་ཁག་ཚང་མ་ཡི་གཞུང་འབྲེལ་མི་སྣ་བོད་ནང་ལྟ་སྐོར་གཏོང་བ་ལས་ཀྱང་ལྡབ་གསུམ་མ་ཟིན་ཙམ་གྱིས་མང་བ་སོང་ཡོད་པ་རེད། དེ་བཞིན་དུ་ཕྱིའི་རྒྱལ་ཁབ་ཁག་གི་གསར་འགོད་པ་བོད་ནང་ལ་དམིགས་བསལ་སུ་ལ་ཡང་མི་གཏོང་བར་བཀག་འགོག་བྱེད་ཀྱི་ཡོད་པ་དང་། གསར་འགོད་པ་ཁག་ཅིག་གཞུང་འབྲེལ་གྱི་གོ་སྒྲིག་བྱས་ནས་ལྟ་སྐོར་ལ་ཁྲིད་ཡོད་ན་ཡང་ཁོང་ཚོ་ལ་བོད་ཀྱི་གནས་ཚུལ་དངོས་སུ་མཐོང་བའི་གོ་སྐབས་སྤྲོད་ཀྱི་མེད་པ་གསལ་སྟོན་བྱས་འདུག། ཡང་སྙན་ཐོ་དེའི་ནང་ལ། རྒྱ་ནག་ནས་ཡུལ་སྐོར་བ་བོད་ནང་ཚོད་འཛིན་མེད་པར་རང་དབང་གིས་གང་འགྲོ་འགྲོ་ལ་གཏོང་གི་ཡོད་པ་དང་། འོན་ཀྱང་བོད་མི་རྣམས་ཀྱི་འགྲོ་འོང་ལ་བཀག་འགོག་དང་དོ་དམ་ཡང་ཡང་བྱེད་ཀྱི་ཡོད་པ་གསལ་སྟོན་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དབྱིན་ཡུལ་གྱི་ནང་པའི་དགོན་པ་ཞིག་ཏུ། བོད་དོན་རྒྱབ་སྐྱོར་བ་ཚོས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་མཉམ་ཞུགས་གནང་ཡོད་པ་དང་། དབྱིན་ཡུལ་གྱི་གྲོང་ཁྱེར་མིལ་ཊོན་ཁེན་ནིས་རུ། ལོ་འཁོར་གྱི་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པའི་སྐོར། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། 2018་ལོའི་ཟླ་བ་5་པའི་ཚེས་6་གཟའ་ཉི་མར་སྤང་ལྗོངས་དང་མཚོ་ཡིས་བསྐོར་བའི་ཡུལ་ལྗོངས་མཛེས་པོ་ཡོད་པའི་དབྱིན་ཡུལ་གྱི་གྲོང་ཁྱེར་མིལ་ཊོན་ཁེན་ནིས་ཀྱི་ཉི་ཧོང་པའི་ནང་པའི་ལྷ་ཁང་ནི་པོན་སན་མིའོ་ཧོ་ཇི་རུ་བོད་དོན་རྒྱབ་སྐྱོར་བ་ཚོར་ཚང་འཛོམས་བྱས་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་བོད་ཀྱི་དྲ་གནས་སུ་གནས་ཚུལ་སྤེལ་དོན་ལ། གཟའ་ཉི་མའི་ཉིན་ནི་པོན་སན་མིའོ་ཧོ་ཇི་ནང་པའི་ལྷ་ཁང་ལ་ཕྱི་ནས་བལྟས་ན་བརྗིད་ཉམས་ལྡན་པའི་ཉི་ཧོང་པའི་རྒྱུ་ཤིང་ལ་བཞེངས་པའི་དགོན་པ་ཆེ་ཆུང་འབྲིང་ཙམ་ཞིག་དང་། ཕྱི་ལ་གནམ་གཤིས་ཡག་པོ་བསྟན་པ་དང་། ལྷ་ཁང་ནང་དུ་མཁན་པོ་དང་དགེ་འདུན་པ། བོད་དོན་རྒྱབ་སྐྱོར་བ། སྐུ་མགྲོན་དུ་གདན་ཞུ་གནང་བ་གྲོང་ཁྱེར་མིལ་ཊོན་ཁེན་ནིས་ཀྱི་སྤྱི་ཁྱབ་ཌེ་ཝིཌ་ཧོབ་ཀིན་སི་དང་། ལོན་ཌོན་དུ་གནས་བཞུགས་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་མཛད་སྒོར་ཕེབས་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་ཧོབ་ཀིན་སི་གིས་བོད་ནང་དུ་བོད་མི་ཚོར་མཚོན་ན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་ཙམ་གྱིས་དུས་ཡུན་རིང་པོར་བཙོན་འཇུག་ཉེས་ཆད་སྒྲུབ་དགོས་པ་ནི་དངོས་ཡོད་གནས་སྟངས་ཡིན་པར་བརྟེན། ཁོང་གིས་གྲོང་ཁྱེར་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་ཞུགས་ཏེ། བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཡིན་ཅེས་གསུངས་འདུག་བོད་ཀྱི་རྒྱལ་དར་སྒྲེང་འཛུགས་མ་བྱས་པའི་སྔོན་ལ། དགེ་འདུན་པས་རྒྱལ་དར་ལ་རབ་གནས་གནང་བ་དང་། དེ་ནས་གླུ་པ་ལི་ཇེམ་སི་བྷི་ལིང་ཧེམ་གྱིས་ཆེད་དུ་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་བརྩམས་པའི་གླུ་གཞས་དེ་ལེན་འདུག་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་མཛད་སྒོ་ཡག་པོ་བྱུང་བའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལགས་སེ། གང་ལྟར་དེ་གྲོང་ཁྱེར་དེ་མིང་མིལ་ཊོན་ཁིན་སི་ཨ་ནི་གང་ལྟར་མཛད་སྒོ་དེ་དཔེ་ཡག་པོ་བྱུང་སོང་། ཕལ་ཆེར་ང་ཚོ་ཁྱོན་བསྡོམས་ནས་མི་45་ཅིག་འདུག་ཕ་གིར་འཛོམས་གནང་བཞག་མཛད་སྒོ་དེ་གང་ལྟར་ད་ལོ་ཐེངས་མིལ་ཊོན་ཁིན་སི་བོད་པའི་རྒྱལ་དར་བསླངས་པའི་ཐེངས་ལྔ་པ་དེ་རེད། གང་ལྟར་གཅིག་གཙོ་བོ་གཅིག་འགོ་ཁྲིད་གནང་མཁན་གྱི་གཅིག་གང་ལྟར་ཁོ་རང་མཚན་འདིར་བཞག་ཁེ་ཐ་རིན་རེད། ཨིན་ཇི་ཨ་ཅག་ལགས་ཅིག་ཡོད་རེད། ཁེ་ཐ་རིན། སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་རྒྱལ་དར་སྒྲེང་འཛུགས་བྱེད་རྒྱུའི་མཛད་སྒོ་གོ་སྒྲིག་གནང་མཁན་བོད་དོན་རྒྱབ་སྐྱོར་བ་ཁེ་ཐ་རིན་དང་ཁོང་གི་ལས་རོགས་རྣམས་ལ་བསྔགས་བརྗོད་གནང་བ་དང་། སྤྱི་ཁྱབ་ཀྱིས་གདུང་སེམས་མཉམ་སྐྱེད་ཡོད་པའི་གཏམ་བཤད་ལ་ཡང་ཐུགས་རྗེ་ཆེ་གསུངས་འདུག་ད་འདི་གང་ལྟར་ཁོ་ན་གང་ལྟར་ཅིག་རྒྱལ་དར་ཡར་བསླངས་པ་མ་ཟད་ད་ཐེངས་ལྔ་པ་དེ་ཡིན་དུས་ང་ཚོ་ངོས་ནས་ད་ཅིག་ཧ་ཅིག་ས་གནས་གང་ལྟར་དེ་གྲོང་ཁྱེར་གང་ལྟར་མིལ་ཊོན་ཁིན་ཟེར་བ་དེ་ང་ཚོ་རྒྱབ་སྐྱོར་ཞིག་མི་རྒྱབ་སྐྱོར་ཡོད་པ་ཅིག་རྣམ་པ་ཤུགས་ཆེན་པོ་ཅིག་ནས་ཁོ་ན་ཁེ་ཐ་རིན་དང་ཁོ་ན་ཅིག་རྒྱབ་སྐྱོར་ཅིག་བྱེད་མཁན་མེད་པ་ཅིག་ང་ཚོ་གང་ལྟར་དེ་གྲོང་ཁྱེར་རང་གི་རེད། ཁའུན་སི་ལར་ཌེ་ཝིཌ་ཧོབ་ཀིན་སི་ཁོ་རང་གིས་འདུག་བཅར་བྱས་ཕ་གིར་བཀའ་སློབ་གནང་སོང་། མཛད་སྒོར་བོད་དོན་རྒྱབ་སྐྱོར་བ་50་མིན་ཙམ་ཕེབས་ཡོད་པ་དང་། གྲོང་ཁྱེར་མིལ་ཊོན་ཁིན་སི་ནི་དབྱིན་ཇིའི་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཞིག་ཡིན་པ་རེད། འདི་ལོ་ཕྱི་ཟླ་3་པའི་གསུམ་བཅུའི་དུས་དྲན་ཉིན་དབྱིན་ཡུལ་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་གཞན་ཞིག་ཚོགས་ཡོད་པས། ནོར་ཐེམ་ཊོན་རུ་བོད་དོན་རྒྱབ་སྐྱོར་བ་གཙོ་བོར་གྱུར་པའི་སྐུ་ཚབ་དོན་གཅོད་དང་། ནོར་ཐེམ་ཊོན་གྲོང་ཁྱེར་སྤྱི་ཁྱབ་དབུས་པའི་དཔོན་རིགས་རྣམ་པས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། ད་དེ་ག་འདྲ་ནོར་ཐེམ་ཊོན་དེ་ད་ལོ་ཆ་དཔེ་བཞག་ན་ད་ལོ་ཁོ་ན་ཡ་གི་དེ་ནོར་ཐེམ་ཊོན་རྒྱལ་དར་བསླངས་པ་དེ་ད་ལོ་ཐེངས་19་ཆགས་ཡོད་རེད། ད་དེ་ང་ཚོས་ཁོ་ན་ད་ཅིག་ནོར་ཐེམ་ཊོན་ཡིན་ནའི་རེད། མིལ་ཊོན་ཁིན་སི་ཡིན་ནའི་རེད། དེ་བོད་ཀྱི་རྒྱལ་དར་བསླངས་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་འདྲ་བོད་པའི་ག་འདྲ་དེ་ནོར་ཐེམ་ཊོན་ཡིན་ནའི་རེད། མིལ་ཊོན་ཁིན་སི་ག་འདྲ་གྲོང་ཁྱེར་གྱི་མི་མང་གི་རྒྱབ་སྐྱོར་ཡོད་པའི་རྣམ་པ་ཤུགས་ཆེན་པོ་སྟོན་ཡ་ཅིག་འདུག་བྱས། གཉིས་ནས་འདི་བོད་ནང་བོད་པའི་རྒྱལ་དར་དེ་བསླངས་མ་ཐུབ་དུས་ང་ཚོ་ཁོ་ན་ད་ཅིག་འགོ་ཁྲིད་གནང་མཁན་ཚོས་གསུངས་པ་ལྟར་ང་ཚོས་རང་དབང་ལུང་པ་ཅིག་ནང་ཡོད་དུས་ང་ཚོས་བོད་ཀྱི་རྒྱལ་དར་དེ་སྤོབས་པ་བྱས་ནས་ང་ཚོ་ཡར་བསླངས་ཀྱི་ཡིན། བསླངས་དགོས་རྒྱུ་མཚན་དེ་གང་ལྟར་ཅིག་བོད་ནང་བོད་མི་ཚོ་ཅིག་ང་ཚོས་དེ་ནས་རྒྱབ་སྐྱོར་ཡོད་པ་ཞིག་རྣམ་པ་ཤུགས་ཆེན་པོ་ཞིག་སྟོན་ཡ་ཅིག་བྱས། ཨ་ནི་དེ་ནས་གང་ལྟར་གི་ད་རྒྱ་མིའི་གཞུང་ལ་ཅིག་གང་ལྟར་བོད་ནང་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་དང་ཁོར་ཡུག་འཛིན་སྐྱོང་ཅན་ཚང་མ་ཅིག་གལ་ཆེན་པོ་ཡིན་པ་ཅིག་ང་ཚོས་ཅིག་སྟོན་དགོས་འདུག་སྟོན་མ་ཟད་ང་ཚོས་དེ་ཅིག་ས་གནས་ད་གྲོང་ཁྱེར་ནོར་ཐེམ་ཊོན་ཡིན་ནའི་རེད། མིལ་ཊོན་ཁིན་སི་གཉིས་ཆ་གྲོང་ཁྱེར་མེ་ཡར་ཅིག་བཅར་བྱས་འདུག་མེ་ཡར་དུ་བཅར་དུས་ཨ་ནི་ག་ད་གྲོང་ཁྱེར་རང་ནས་ཅིག་འགོ་ཁྲིད་གནང་མཁན་ཚོས་ཅིག་རྒྱབ་སྐྱོར་ཡོད་པ་ཅིག་སྟོན་དགོས་རེད་བ། གྲོང་ཁྱེར་དེར་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་འཚོགས་པ་ཐེངས་19པ་དེ་ཆགས་ཡོད་པ་དང་། ཐེངས་19པ་མ་བྱས་པའི་སྔོན་ལ་རྒྱ་རིགས་ཚོང་པ་གཉིས་ཀྱིས་མཛད་སྒོ་འཚོགས་རྒྱུར་ངོ་རྒོལ་བྱས་ཡོད་ཀྱང་། གོ་སྒྲིག་པས་བོད་ལ་རྒྱབ་སྐྱོར་མཚོན་པའི་ལས་འགུལ་སྤེལ་རྒྱུར་འགྱུར་བ་གང་ཡང་བཏང་མེད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གིས་བར་སྣང་གི་ལས་དོན་ཡར་རྒྱས་ཤུགས་ཆེ་བཏང་བ་དང་། དེ་བཞིན་ར་ཤི་ཡ་དང་དྲག་པོའི་འབྲེལ་ལམ་ཤུགས་ཆེ་རུ་བཏང་བ་བཅས་ལ་བརྟེན་ནས། ཨ་མི་རི་ཀ་དང་ཨ་མི་རི་ཀའི་ཕྱོགས་གཏོགས་རྒྱལ་ཁབ་ཚོས་འཐབ་ཇུས་ཀྱི་གདོང་ལེན་གསར་པ་ཞིག་བྱེད་དགོས་པ་ཆགས་ཡོད་ཅིང་། འདས་པའི་ལོ་25ཙམ་གྱི་རིང་། ཨ་མི་རི་ཀ་དང་ཨ་མི་རི་ཀའི་ཕྱོགས་གཏོགས་རྒྱལ་ཁབ་ཚོས་བར་སྣང་སྟངས་འཛིན་བྱས་ཡོད་ཀྱང་། ད་ཆ་སྔོན་མའི་གནས་སྟངས་ལ་འགྱུར་བ་འགྲོ་གི་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་བར་སྣང་བཟོ་ལས་འཕྲུལ་རིག་རིག་རྩལ་ནང་ཡར་རྒྱས་ཧ་ཅང་མྱུར་པོ་འགྲོ་གི་ཡོད་པ་དང་། དམིགས་བཀར་དུ་མཁའ་དམག་གནམ་གྲུ་ནས་འཕེན་པའི་བར་སྣང་ནས་བར་སྣང་བར་གྱི་མེ་ཤུགས་འཕུར་མདའ་དེ་ཚོས་ནུབ་ཕྱོགས་ཡུལ་ཁག་གི་མཁའ་དམག་སྟོབས་ཤུགས་དང་གོ་ལའི་གོ་མཚོན་ཚོང་ལས་ལ་འགྱུར་བ་ཆེན་པོ་བཏང་གི་ཡོད་པ་མ་ཟད། དེ་ཡིས་རྒྱ་གར་ལྟ་བུའི་རྒྱ་ནག་གི་ཁྱིམ་མཚེས་ཡུལ་ཁག་ཚོའི་གནས་སྟངས་ལ་འགྱུར་བ་བཏང་གི་ཡོད་པ་རེད། དེ་ཡང་རྒྱ་ནག་གིས་བར་སྣང་དང་ར་ཤི་ཡ་མཉམ་དྲག་པོའི་འབྲེལ་ལམ་ཤུགས་ཆེ་རུ་བཏང་བ་དེ་ཡིས་ཨ་མི་རི་ཀ་དང་ཨ་མི་རི་ཀའི་ཕྱོགས་གཏོགས་ཚོར་འཐབ་ཇུས་ཀྱི་གདོང་ལེན་གསར་པ་ཞིག་འཕྲད་ཀྱི་ཡོད་པ་དང་། འདས་པའི་ལོ་ངོ་25ཙམ་རིང་ཨ་མི་རི་ཀ་དང་ཨ་མི་རི་ཀའི་ཕྱོགས་གཏོགས་ཚོས་བར་སྣང་ལ་སྟངས་འཛིན་བྱས་ཡོད་པ་དང་། འོན་ཀྱང་ར་ཤི་ཡ་དང་རྒྱ་ནག་མཉམ་དངངས་འཚབ་ཇེ་ཆེར་འགྲོ་བའི་སྐབས་གོང་གི་གནས་སྟངས་དེ་མུར་གནས་མེད་པ་རེད། རང་གི་མཁའ་དམག་དེང་རབས་ཅན་དུ་བཟོ་རྒྱུར་ར་ཤི་ཡས་སྣེ་ཁྲིད་དང་མདུན་སྐྱོད་བྱས་པ་དང་། དེ་མུ་མཐུད་བྱ་རྒྱུའི་འདོད་པ་ཆེན་པོ་ཡོད་པ་རེད། དེ་ལྟར་ཡིན་ནའང་དུས་ཡུན་རིང་པོ་ནང་རྒྱ་ནག་གིས་རོབ་རྩིས་བྱས་པ་ཡིན་ན་ཨ་སྒོར་ཁྲག་ཁྲིག་ཆེན་མོ་13གྱི་དཔལ་འབྱོར་ཡོད་པ་དང་། སྟོབས་འབྱོར་ཇེ་ཆེར་འགྲོ་གི་ཡོད་པ་དེ་ཡིས་ཨ་མི་རི་ཀ་དང་ཨ་མི་རི་ཀའི་ཕྱོགས་གཏོགས་ཚོར་འཐབ་ཇུས་ཀྱི་གདོང་ལེན་ཆེན་པོ་འཕྲད་རྒྱུའི་ཉེན་ཁ་ཡོད་པ་རེད། ཕྱི་ལོ་2017ལོར་རྒྱ་ནག་གི་རྒྱལ་སྲུང་སྲུང་སྐྱོབ་ཀྱི་འགྲོ་གྲོན་བརྒྱ་ཆ་5.6གི་འཕར་ཆ་བྱུང་ཡོད་པ་དང་། ཡིན་ནའི་ར་ཤི་ཡའི་རྒྱལ་སྲུང་གི་འགྲོ་གྲོན་དེ་བརྒྱ་ཆ་20མར་ཆག་ཡོད་པའི་སྐོར་སི་ཊོག་ཧོ་ལམ་རྒྱལ་སྤྱིའི་ཞི་བདེ་ཉམས་ཞིབ་ལྟེ་གནས་ཁང་གིས་བརྗོད་འདུག་པ་དང་། སྔ་ལོ་རྒྱ་ནག་གིས་ཨ་སྒོར་ཐེར་འབུམ་228བཏང་བ་དང་། དུས་ཚོད་ད་གའི་ནང་ར་ཤི་ཡའི་འགྲོ་གྲོན་དེ་ཨ་སྒོར་ཐེར་འབུམ་66.3བཏང་ཡོད་པ་གོང་ཞུས་རྒྱལ་སྤྱིའི་ཉམས་ཞིབ་ལྟེ་གནས་ཁང་གིས་འགྲེལ་བརྗོད་བྱས་འདུག། དེ་ཡང་རྒྱལ་སྤྱིའི་འཐབ་ཇུས་ཞིབ་འཇུག་ལྟེ་གནས་ཁང་ནང་དྲག་པོའི་བར་སྣང་ལས་དོན་ཆེད་ཉམས་ཞིབ་པ་རྒན་པ་ཌོག་ལཱས་བེ་རི་ཡིས། བར་སྣང་ནང་ང་ཚོས་གང་ཞིག་བྱ་རྒྱུའི་འདོད་པ་ཡོད་པའི་ཁོར་ཡུག་ཞིག་ཡོད་པ་དང་། ད་ཆ་རྒྱ་ནག་གིས་གང་ཞིག་བྱས་པ་དེ་ཡིས་དེ་ལྟར་བྱེད་ཐུབ་རྒྱུ་མིན་པའི་སྐོར་འགྲེལ་བརྗོད་གནང་འདུག། དེ་ལ་བརྟེན་ནས་ད་ཆ་ཨ་མི་རི་ཀའི་དམག་དཔོན་ཚོས་ཕྱི་ལོ་1980ནས་བཟུང་གདོང་ལེན་བྱེད་དགོས་མེད་པའི་མཁའ་དམག་གནམ་གྲུ་དང་ཁ་ལོ་པ་མེད་པ་ཆགས་སྲིད་པའི་གནས་སྟངས་ངོས་འཛིན་བྱེད་དགོས་ཡོད་པ་རེད། ད་ཕན་ཨ་མི་རི་ཀའི་མཁའ་དམག་དཔུང་ཤུགས་སྟོབས་ཤུགས་ཆེ་ཤོས་ཡིན་པ་དང་། ཡིན་ནའི་ཨ་མི་རི་ཀའི་གོ་ལའི་ཉེན་རྟོག་པ་མུ་མཐུད་བྱ་རྒྱུའི་འདོད་པ་མེད་པར་གྱུར་བའི་སྐབས། རྒྱ་ནག་གི་མདུན་སྐྱོད་ལས་གཞི་དེ་དུས་ཚོད་གནད་འགག་ཧ་ཅང་ཆེན་པོ་ཞིག་གི་སྐབས་འབྱུང་བཞིན་ཡོད་པ་རེད། དེའི་བར་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡིས་བཅོས་མའི་རིག་སྟོབས་དང་མིས་བཟོས་འཕྲུལ་ཆས་ལྟ་བུའི་སྔོན་སྐྱོད་དང་དེང་དུས་ཀྱི་བཟོ་ལས་ནང་སྟངས་འཛིན་བྱ་རྒྱུ་མངོན་འདོད་ཅན་གྱི་དམིགས་ཡུལ་འཛིན་པ་དང་། རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོ་དང་དེའི་ཕ་རོལ་ནང་རྒྱ་ནག་གི་དམིགས་ཡུལ་ནན་བརྗོད་བྱེད་ཀྱི་ཡོད་པ་རེད། ཕྱི་ལོ་1990ནང་ཨ་མི་རི་ཀའི་མཁའ་དམག་དཔུང་ཤུགས་ཀྱིས་ཁ་གཏད་དཔུང་ཤུགས་ལས་སླ་པོ་གཏོར་བཤིག་བཏང་བའི་ཧང་སང་བའི་གནས་ཚུལ་རྐྱེན་སློང་བྱས་པ་དེ་ཡིས་ར་ཤི་ཡ་དང་རྒྱ་ནག་གིས་རྗེས་འཛིན་བྱ་རྒྱུ་དུས་ཡུན་རིང་པོ་ནས་བྱ་བཞིན་ཡོད་པའི་སྐོར། རྒྱལ་ཡོངས་ཉམས་ཞིབ་གཙུག་ལག་སློབ་གྲྭ་ཆེན་མོའི་ནང་མོ་སི་ཀོའི་དཔལ་འབྱོར་རིག་པ་བའི་སློབ་གཉེར་ཁང་ནང་དྲག་པོའི་མཁའ་ལམ་སྡེ་ཚན་ནང་ཆེད་ལས་པ་ཝ་སི་ལི་ཀ་ཤིན་ཡིས་འགྲེལ་བརྗོད་གནང་འདུག། རྒྱ་ནག་ལ་ཆ་མཚོན་ན་གོང་གི་གནད་དོན་དེ་གྷལཕ་དམག་འཁྲུག་དང་པོའི་སྐབས་ཨ་མི་རི་ཀའི་མཁའ་དམག་དམག་ཁུལ་གྱིས་ཨི་རག་གི་དཔུང་དམག་མྱུར་པོས་གནོན་སྡོམ་བྱས་པ་དང་། སྐབས་དེར་རྒྱ་ནག་ལ་འཕྲུལ་ཆས་ཡག་ག་ཡོད་པ་རེད། ར་ཤི་ཡར་ཆ་བཞག་པ་ཡིན་ན་ཉེན་བརྡ་དེ་ཕྱི་ལོ་1999ལོར་བྱུང་ཡོད་པ་དང་། སྐབས་དེར་ཨ་མི་རི་ཀས་སྣེ་ཁྲིད་པའི་མཁའ་ཐོག་ནས་རྒོལ་རྡུང་དྲག་རྒོལ་དེ་ཡིས་སེར་བི་ཡས་རང་གི་དཔུང་དམག་དང་ལྕགས་ཁྲབ་འཁོར་ལོ་རང་གི་ཞིང་ཆེན་ཀོ་སོ་ཝོ་ནས་ཕྱིར་འཐེན་བྱེད་དགོས་བཟོས་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འཛམ་གླིང་ཚོང་དོན་སྒྲིག་འཛུགས་དེ་གལ་གནད་དང་མཐོང་ཡོད་པ་ཞིག་དགོས་པ་ཡིན་ན། རྒྱ་ནག་གཞུང་གིས་རྒྱབ་གཉེར་ཡོད་པའི་མ་རྩའི་རིང་ལུགས་ཀྱི་གཏོར་བཅོམ་ལ་གདོང་ལེན་བྱ་དགོས་པ་རེད་ཅེས། འཛམ་གླིང་ཚོང་དོན་སྒྲིག་འཛུགས་དེ་ཨ་མི་རི་ཀའི་སྐུ་ཚབ་ཀྱིས་འགྲེལ་བརྗོད་གནང་ཡོད་པའི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། འཛམ་གླིང་ཚོང་དོན་སྒྲིག་འཛུགས་དེ་ཨ་མི་རི་ཀའི་སྐུ་ཚབ་གསར་བས་ཚོང་དོན་སྒྲིག་འཛུགས་ཀྱི་འཐུས་མི་ཚོར་གསུངས་དོན་ལ། ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་དཔོན་ཚོར་ནོར་འཛོལ་ཧ་ཅང་ཆེན་པོ་བྱུང་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་ཚོང་དོན་སྒྲིག་འཛུགས་ནང་ལ་རྩོད་གླེང་བྱེད་བཞིན་པ་ཁག་ནི་ངོས་ལེན་བྱེད་ཐབས་མེད་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཇེ་ནེ་རལ་ཀའུན་སིལ་ལམ་སྤྱི་ཁྱབ་ལས་དོན་ཁང་གི་འཐུས་མི་ཚོར་གཏམ་བཤད་གནང་སྐབས། ཨ་མི་རི་ཀའི་སྐུ་ཚབ་འཐུས་མི་སྐུ་ཞབས་ཌེ་ནིས་ཤི་ཡ་ཡིས་གསུངས་དོན་ལ། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་ལ་རིན་ཐང་གང་འཚམ་ཡོད་པ་དང་། ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་ཁག་གིས་རྒྱལ་སྤྱིའི་དཔལ་འབྱོར་བརྟན་ལྷིང་ཡོང་རྒྱུར་ཕན་ཐོགས་གང་འཚམ་ཆེན་པོ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། འོན་ཏེ་ཚོང་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཁང་གི་ལས་དོན་བྱེད་ཕྱོགས་ཀྱི་རྐྱེན་པས་འབྲེལ་ཡོད་དབར་ཡིད་ཆེས་མེད་པར་འགྱུར་བཞིན་ཡོད་པ་དང་། ཚོང་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཚོས་རྒྱལ་སྤྱིའི་ཚོང་འབྲེལ་དཀའ་རྙོག་ཁག་ཐག་གཅོད་བྱེད་བཞིན་ཡོད་པ་དང་། ཨ་མི་རི་ཀའི་གོང་ཞུས་ཁྲིམས་ཁང་གི་ཁྲིམས་དཔོན་ཚོ་བསྐོ་འདེམས་བྱ་རྒྱུ་བཀག་འགོག་བྱེད་ཀྱི་ཡོད་པ་རེད། སོང་ཙང་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་ལག་བསྟར་བྱེད་མཁན་ཚོས་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་རྩ་འགེངས་བཏང་བ་ཡིན་ན། ལམ་ལུགས་རང་ལ་ནོར་འཁྲུལ་ཆེན་པོ་ཞིག་ཡོད་རེད་ཅེས་སྐུ་ཞབས་ཤི་ཡ་ཡིས་མུ་མཐུད་གསུངས་ཡོད་པ་རེད། ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་དཔོན་ཚོས་ཚོང་དོན་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་ཚོས་ནམ་ཡང་ངོས་ལེན་མ་བྱས་པའི་ཁྲིམས་སྒྲིག་ཁག་བེད་སྤྱོད་བྱས་ཏེ་ཚོང་འབྲེལ་དཀའ་རྙོག་སེལ་ཐབས་བྱེད་ཀྱི་ཡོད་པ་དང་། དེ་ག་ནང་བཞིན་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་གསར་པ་བཟོ་རྒྱུའི་དབང་ཚད་བེད་སྤྱོད་བྱེད་བཞིན་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག་ཆེས་མཐོའི་ཁྲིམས་ཁང་གིས་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་གཏོར་བཤིག་བཏང་བཞིན་པའི་དཔེ་མཚོན་ནི། ཁྲིམས་ཁང་གི་ཐག་གཅོད་ཁག་ཉིན་གྲངས་90འི་ནང་ཚུད་གསལ་བསྒྲགས་བྱེད་དགོས་ཀྱི་ཡོད་ཀྱང་། ཁྲིམས་ཁང་གིས་དུས་འགྱངས་བྱས་ཏེ་དུས་ཐོག་ཐག་གཅོད་གསལ་བསྒྲགས་བྱེད་ཐུབ་ཀྱི་ཡོད་མ་རེད་ཅེས་སྐུ་ཞབས་ཤི་ཡ་ཡིས་མུ་མཐུད་འགྲེལ་བརྗོད་གནང་ཡོད་ཅིང་། ཁྲིམས་ཁང་གི་ཐག་གཅོད་ཁག་དུས་ཐོག་བྱེད་ཐུབ་ཀྱི་མེད་སྟབས། ཁྲིམས་ཁང་གི་ལས་དོན་ཁག་གཅིག་གིས་གཅིག་ལ་བཙགས་ཏེ་འབ་སུ་འདུག་གི་ཡོད་མ་རེད་ཅེས་གནད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་འགྲེལ་བརྗོད་གནང་གི་ཡོད་པ་རེད། ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་དཀའ་རྙོག་ཐག་གཅོད་བྱ་རྒྱུའི་ལམ་ལུགས་འདིར་འཐུས་མི་རྒྱལ་ཁབ་ཡོངས་ཀྱིས་རྒྱབ་སྐྱོར་བྱ་དགོས་ཀྱི་ཡོད་པ་དང་། ད་ལྟའི་ལམ་ལུགས་འཐུས་ཚང་མེད་པ་དེར་རྒྱབ་སྐྱོར་མུ་མཐུད་བྱས་ཏེ། ཆེས་མཐོའི་ཁྲིམས་ཁང་གི་དམིགས་ཡུལ་ཁག་ག་འདྲ་བྱས་ཏེ་གོང་མཐོར་གཏོང་ཐུབ་ཀྱི་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་འདུག་རྒྱ་ནག་གཞུང་གིས་ཡུལ་དེའི་ངར་ལྕགས་ཚོང་གཉེར་ཁང་ལ་རམ་འདེགས་བྱེད་ཀྱི་མེད་ལུགས་དང་། རྒྱ་ནག་གཞུང་གིས་ཡུལ་དེའི་ངར་ལྕགས་ཚོང་གཉེར་ཁང་ཚོར་རམ་འདེགས་བྱེད་ཀྱི་མེད་ལུགས་དང་། རྒྱ་ནག་ནང་ཚོང་གཉེར་བྱེད་འདོད་ཡོད་ན། ཕྱིའི་རྒྱལ་ཁབ་ཀྱི་འཕྲུལ་ལས་ཚོང་གཉེར་ཁང་ཚོས་རྒྱ་ནག་གི་ཚོང་ལས་ཁང་ཚོར་ཚོང་དོན་གསང་བ་དང་ལག་རྩལ་རྩིས་སྤྲོད་བྱ་དགོས་པའི་དགོས་འདུན་བཏོན་གྱི་མེད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཁྲོམ་འཛིན་སྐྱོང་ཁང་གིས་འགན་འཁུར་གང་ཡང་མེད་པར་ཁེར་རྐྱང་གི་ཐོག་ནས་རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་ཀྱི་ལམ་ལུགས་རྩིས་མེད་གཏོང་བཞིན་ཡོད་ལུགས་རྒྱ་ནག་གཞུང་གིས་ནག་འཛུགས་བྱེད་ཀྱི་ཡོད་པ་རེད། གཟའ་འཁོར་རྗེས་མ་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་དཔོན་རིགས་དབར་ཡུལ་གྲུ་གཉིས་ཀྱི་ཚོང་འབྲེལ་གནད་དོན་ཐད་གྲོས་མོལ་གནང་འཆར་ཡོད་པ་དང་། གཟའ་འཁོར་སྔོན་མ་ཨ་མི་རི་ཀའི་དཔོན་རིགས་ཁག་ཅིག་རྒྱ་ནག་ལ་ཕྱོགས་བསྐྱོད་གནང་སྟེ། ཡུལ་གྲུ་གཉིས་ཀྱི་ཚོང་འབྲེལ་དཀའ་རྙོག་གནད་དོན་ཐད་གྲོས་མོལ་གནང་ཡོད་རུང་། རྒྱལ་ཁབ་གཉིས་བར་ཡོད་བཞིན་པའི་དཀའ་རྙོག་ཁག་གི་ཐད་ལ་གྲོས་མཐུན་འགྲིག་འཇགས་གང་ཡང་བྱུང་མི་འདུག་སྐུ་ཞབས་ཤི་ཡ་ཡིས་མུ་མཐུད་གསུངས་དོན་ལ། རྒྱ་ནག་གཞུང་གིས་རང་ཉིད་རྒྱལ་སྤྱིའི་ཚོང་འབྲེལ་ཐད་གྱོང་གུན་དང་གནོད་སྐྱོན་ཕོག་མཁན་ཞིག་ཡིན་ཚུལ་འགྲེལ་བརྗོད་བྱེད་བཞིན་པ་འདི་ནི་ཧང་སང་དགོས་པ་ཞིག་རེད། ད་ཆ་ང་ཚོ་དངོས་བྱུང་མ་ཡིན་པའི་འཛམ་གླིང་ཞིག་གི་སྒང་ལ་སྐྱོད་བཞིན་པ་དང་གཅིག་མཚུངས་རེད། དཀར་པོ་དེ་ནག་པོ་ལ་ངོས་འཛིན་བྱེད་བཞིན་པའི་དུས་ཚོད་ལ་སླེབས་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་ནི་རང་ཉིད་ཀྱི་དཔལ་འབྱོར་སྲུང་སྐྱོབ་ཆེ་ཤོས་བྱེད་མཁན་གྱི་རྒྱལ་ཁབ་དང་། རང་ཉིད་ཀྱི་ཁེ་ཕན་གཅིག་པུ་གཙོ་འདོན་བྱེད་མཁན་གྱི་རྒྱལ་ཁབ་ཞིག་རྒྱལ་སྤྱིའི་རང་དབང་གི་ཚོང་འབྲེལ་ལམ་ལུགས་སྲུང་སྐྱོབ་བྱེད་མཁན་ཡིན་པ་གསལ་སྟོན་བྱེད་བཞིན་པ་དེ་ནི་ཧང་སང་དགོས་པ་ཞིག་རེད། གལ་ཏེ་འཛམ་གླིང་ཚོང་དོན་སྒྲིག་འཛུགས་ཨི་ཁུང་འདིར་འཛུལ་རྒྱུ་སྔོན་འགོག་མ་བྱས་པ་ཡིན་ན། ཚོང་དོན་སྒྲིག་འཛུགས་ཀྱི་ཆེ་མཐོང་ཡོངས་རྫོགས་བརླག་འགྲོ་གི་རེད་ཅེས་དང་། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་ཚོང་འབྲེལ་ལམ་ལུགས་ནུས་མེད་བཟོ་མཁན་ཚོ་འགན་སྲུང་བྱ་རྒྱུ་ཡོད་མ་རེད་ཅེས་དང་། གལ་ཏེ་འཛམ་གླིང་ཚོང་དོན་སྒྲིག་འཛུགས་དེ་གལ་གནད་དང་མཐོང་ཡོད་པ་ཞིག་ཡོད་དགོས་ན། རྒྱ་ནག་གཞུང་གིས་རྒྱབ་གཉེར་བྱེད་བཞིན་པའི་མ་རྩའི་རིང་ལུགས་ཀྱི་གཏོར་བཅོམ་ལ་གདོང་ལེན་བྱེད་དགོས་པ་རེད་ཅེས་གསུངས་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར་ཚོང་དོན་གྱི་རྩོད་རྙོག་འབྱུང་བཞིན་ཡོད་པར་བརྟེན། ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ལ་ཡང་གནོད་སྐྱོན་བྱུང་སྟེ། ད་ལྟའི་ཆར་འབྲེལ་ལམ་སླར་གསོ་དང་འབྲེལ་ལམ་བཟང་པོ་ཞིག་ཡོང་རྒྱུ་ཁག་པོ་ཆགས་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་གསན་རོགས་གནང་། ཨ་མི་རི་ཀ་དང་རྒྱ་ནག་བར་གྱི་ཚོང་དོན་གྱི་དཀའ་རྙོག་ཁག་སེལ་ཐབས་སུ། ཉེ་ཆར་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་ལ་བསྐྱོད་དེ། རྒྱ་ནག་གི་ཚོང་དོན་མི་སྣ་ཁག་དང་གྲོས་མོལ་བྱས་ཡོད་ཀྱང་། ཚོང་དོན་གྱི་གྲོས་མོལ་ལ་དོན་འབྲས་དེ་ཙམ་སོན་མེད་ལུགས། ཉེ་སྔོན་རེས་གཟའ་པ་སངས་ཉིན་ཨ་རིའི་ཚོང་དོན་སྐུ་ཚབ་ཚོགས་པ་དེ་རྒྱ་ནག་རྒྱལ་ས་པེ་ཅིང་ནས་ཨ་རིར་ཕྱིར་ལོག་བྱས་པའི་སྐབས་གསར་འགོད་པ་ཚོར་འགྲེལ་བརྗོད་བྱས་ཡོད་པ་རེད། དེང་སྐབས་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་དབར་ཚོང་དོན་གྱི་ཐད་དཀའ་རྙོག་དུ་མ་ཞིག་ཡོད་པ་དེས། ཡུལ་གྲུ་གཉིས་ཀྱི་འབྲེལ་ལམ་དེ་ཡང་དམ་ཟབ་ཞིག་གནས་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པར་བརྟེན། དབང་ཤུགས་ཅན་གྱི་རྒྱ་རིགས་ཨ་མི་རི་ཀ་བ་རྣམས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་རྒྱལ་ཁབ་གཞན་གྱི་རིག་དངོས་བདག་དབང་རྐུ་འཁྱེར་བྱེད་ཀྱི་ཡོད་ལུགས། ཨ་མི་རི་ཀའི་ཁྲམ་སྲིད་གཞུང་གིས་སྐྱོན་འཛུགས་གནང་གི་ཡོད་པ་མ་ཟད། རྒྱ་ནག་གི་འཕྲིན་གཏོང་བྱ་གཞག་ཚོང་ལས་ཁང་གི་ཐོག་ལ་ཡང་ཨ་མི་རི་ཀས་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་གཟའ་འཁོར་འདིའི་གཟའ་མཇུག་ཏུ། ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥ་རན་སིས་ཀོའི་འཕྲུལ་རིག་རིག་རྩལ་བསྟི་གནས་ཁང་དུ། དབང་ཤུགས་ཅན་གྱི་རྒྱ་རིགས་ཨ་མི་རི་ཀ་བ་100་སྐོར་ཙམ་ལས་གྲུབ་པའི་ཚོགས་ཆུང་གི་ལོ་རེའི་ཚོང་དོན་གྱི་ལྷན་ཚོགས་ཀྱི་ནང་ཚོགས་ཞུགས་བྱེད་མཁན་རྣམས་བློ་མི་བདེ་བའི་གནས་སྟངས་ཤིག་ཆགས་ཡོད་པ་རེད། གོང་ཞུས་ཚོང་དོན་ལྷན་ཚོགས་ཀྱིས་རྒྱ་ནག་དང་ཨ་རི་བར་གྱི་འབྲེལ་མཐུད་ཟམ་པ་ཞེས་ལྷན་ཚོགས་ཀྱི་མིང་བྱང་དུ་ཁྱབ་བསྒྲགས་བྱས་ཡོད་ན་ཡང་། ལྷན་ཚོགས་ཀྱི་ནང་གཏམ་བཤད་བྱེད་མཁན་དང་ཚོགས་ཞུགས་བྱེད་མཁན་བཅས་ཀྱིས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་དེ་ཇེ་སྡུག་ཏུ་འགྲོ་གི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་མ་ཟད། དམིགས་བསལ་གྱིས་ཊྲམ་སྲིད་གཞུང་གིས་མི་རིགས་དཀར་པོར་ཞེན་ཁོག་དང་ཕྱི་མིར་སྡང་ཟུག་བྱས་པའི་རྐྱེན་གྱིས། རྒྱ་རིགས་ཨ་མི་རི་ཀ་བ་ཚོར་དབྱེ་འབྱེད་བྱེད་སྲིད་པའི་བློ་འཚབ་བྱེད་མཁན་ཡང་མང་པོ་བྱུང་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་བྷ་རའུན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཡོད་པའི་ཝེཊ་སོན་ཞིབ་འཇུག་ལྟེ་གནས་ཁང་གི་ནང་ཕྱག་ལས་གནང་མཁན་ཆེས་ཧྥི་རི་མན་གྱིས། གོང་ཞུས་ལྷན་ཚོགས་ཀྱི་ནང་མཉམ་ཞུགས་བྱེད་མཁན་མི་གྲངས་བརྒྱ་ཕྲག་འགའ་ཤས་ཤིག་གི་མདུན་དུ། ད་ལྟའི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་དེ་ནི། ཧ་ཅང་གི་དཀའ་ངལ་ཅན་ཞིག་ཏུ་གྱུར་ཡོད་པའི་འགྲེལ་བརྗོད་གནང་ཡོད་པ་དང་། དེ་སྔ་ཕྱི་ལོ་1972་ལོའི་ནང་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་ནིག་སན་རྒྱ་ནག་ལ་ཕེབས་པའི་སྐབས། ཆེས་ཧྥི་རི་མན་སྲིད་འཛིན་ནིག་སན་གྱི་རྒྱ་སྐད་ཀྱི་གསུང་སྒྱུར་གནང་ཡོད་ཅིང་། ཁོང་གིས་གཞི་རྐང་ཨ་མི་རི་ཀ་དང་རྒྱ་ནག་གཉིས་ཕན་ཚུན་གཅིག་གིས་གཅིག་ལ་བརྟེན་དགོས་ཀྱི་ཡོད་ཀྱང་། ལོ་ངོ་40་ལྷག་གི་རྗེས་སུ་འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་ནག་དང་ཨ་མི་རི་ཀའི་འགོ་ཁྲིད་གཉིས་ཀྱི་འབྲེལ་ལམ་དེ་ནི། དགྲ་ཁ་གཏད་ཀྱི་འདུ་ཤེས་འཛིན་རྒྱུའི་ཕྱོགས་སུ་བསྐྱོད་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ཞུས་ཉམས་ཞིབ་པ་ཧྥི་རི་མན་དང་གཞན་ཡང་མི་ཁག་ཅིག་བཅས་ཀྱིས་ད་ལྟའི་ཊྲམ་སྲིད་གཞུང་གིས་འཛིན་པའི་སྲིད་བྱུས་ཁག་གིས་ཨ་མི་རི་ཀའི་སྟོབས་ཤུགས་ཉམས་ཉེས་སུ་གཏོང་གི་ཡོད་པའམ། ཡང་ན་འཛམ་གླིང་གི་རྒྱལ་ཁབ་སྤྱི་བྱིངས་དང་དཀའ་རྙོག་ཆེ་རུ་གཏོང་གི་ཡོད་པའི་སྐྱོན་བརྗོད་གནང་གི་ཡོད་པ་རེད། འོན་ཀྱང་སྐྱོན་བརྗོད་ཡོངས་རྫོགས་ཨ་མི་རི་ཀར་བྱས་ན་མི་འགྲིག་པའི་བསམ་ཚུལ་བཏོན་མཁན་ཡང་ཡོད་ཅིང་། དེ་ཡང་ཀ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གཉེར་ཁང་དུ་ཡོད་པའི་དུས་རབས་21་པའི་རྒྱ་ནག་གི་བསྟི་གནས་ཞེས་པའི་འགན་འཛིན་སུ་ཟན་ཤར་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་དོན་དཀའ་རྙོག་གི་འགན་འཁྲི་ཡོངས་རྫོགས་ཨ་མི་རི་ཀ་ལ་མེད་པའི་དགག་པ་བརྒྱབ་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་གི་རིག་རྩལ་རྣམས་རང་ལ་རག་ཐབས་སུ་དངུལ་གྱི་འགྲོ་གྲོན་མང་དག་ཞིག་བཏང་བ་དང་འབྲེལ། རྒྱ་ནག་གཞུང་གིས་ཡུལ་དེའི་དཔལ་འབྱོར་དང་ལྟ་གྲུབ་སོགས་ལ་ཐེ་གཏོགས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། དེ་བཞིན་ཁོང་གིས་དཔལ་འབྱོར་ཡར་རྒྱས་ཕྱིན་པའི་འཛམ་གླིང་གི་སྲིད་གཞུང་ཁག་དང་ཆབ་སྲིད་འགོ་ཁྲིད་རྣམ་པས་རྒྱ་ནག་གི་བྱ་སྤྱོད་དང་ལམ་ཕྱོགས་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་ཀྱང་གནང་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱིས་རིང་མིན་སྤྱི་ཟླ་6་པའི་ནང་ཆེས་མཐོའི་ལྷན་འཛོམས་གྲོས་མོལ་མ་གནང་གོང་དུ། རྒྱ་ནག་གིས་ཉི་ཧོང་དང་ལྷོ་ཀོ་རི་ཡའི་རྒྱལ་ཁབ་གཉིས་དང་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱལ་སྤྱིའི་དཔྱད་ཞིབ་པ་མང་པོ་ཞིག་གིས་བཤད་པ་ལྟར་བྱས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱིས་རིང་མིན་ཟླ་བ་6་པའི་ནང་ལ་ཆེས་མཐོའི་ལྷན་འཛོམས་བཀའ་གྲོས་མ་གནང་གོང་དུ། རྒྱ་ནག་གིས་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་དང་མཉམ་དུ་ཚོང་འབྲེལ་རྒྱ་སྐྱེད་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་འདུག། རྒྱལ་ཁབ་གསུམ་གྱི་དཔལ་འབྱོར་མཉམ་འབྲེལ་བྱེད་ཕྱོགས་ཀྱི་ཐད་ལ། དེ་རིང་གཟའ་ལྷག་པའི་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན། དེ་བཞིན་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གསུམ་ཉི་ཧོང་གི་རྒྱལ་ས་ཊོ་ཀྱོའི་ནང་ལ་ཆེས་མཐོའི་ལྷན་འཛོམས་བཀའ་གྲོས་གནང་གི་ཡོད་འདུག། ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་གསུམ་གྱི་ཆེས་མཐོའི་དེ་འདྲའི་ལྷན་འཛོམས་དང་པོ་དེ་དེ་སྔོན་ཕྱི་ལོ་2008་ཀྱི་ལོར་གནང་ཡོད་མོད། ཡིན་ན་ཡང་ཉེ་བའི་ལོ་ཤས་ཀྱི་ནང་དེར་རྒྱལ་ཁབ་དེ་ཚོ་གསུམ་གྱི་དབར་རྒྱལ་རབས་ལོ་རྒྱུས་དང་ད་ག་ནང་བཞིན་ས་མཚམས་རྩོད་རྙོག་སོགས་ཀྱི་དཀའ་རྙོག་བྱུང་སྟེ་གྲོས་མོལ་དེ་ཚོ་གནང་ཐུབ་མེད་པ་དང་། ཆེས་མཐོའི་ལྷན་འཛོམས་དེ་ནི་ཀོ་རི་ཡ་ཕྱེད་གླིང་གི་ཡུལ་ཁག་གཉིས་ཀྱི་དབུ་ཁྲིད་ཚོས་ཉེ་ལམ་ལྷན་འཛོམས་གནང་སྟེ། དེང་སང་ཕྲན་བུའི་ཞི་བདེ་ཡོད་པའི་སྐབས་འདིར་གནང་བ་ཞིག་ཆགས་ཀྱི་ཡོད་འདུག། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཉི་ཧོང་གི་འཚམས་འདྲི་དེ་ནི་ཁོ་པས་ཡུལ་དེའི་སྲིད་བློན་གྱི་གོ་གནས་ཀྱི་ཐོག་ནས་ཉི་ཧོང་ལ་འཚམས་འདྲི་བྱས་པ་ཐོག་མ་དེ་ཡིན་པའི་ཐོག་ལ། རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཤིག་གིས་ལོ་8་ཀྱི་རྗེས་ལ་ཉི་ཧོང་ལ་འཚམས་འདྲི་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་འདུག། སྲིད་བློན་ལི་ཡིས་དེ་རིང་གཟའ་ལྷག་པའི་ཞོགས་ཀས་ ཉི་ཧོང་གི་སྲིད་བློན་ཨ་བེ་མཆོག་དང་ད་ག་ནང་བཞིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨུན་མཆོག་དང་ལྷན་དུ་བཀའ་གྲོས་གནང་བ་དང་། ཉིན་གུང་རྒྱབ་ལ་ཉི་ཧོང་གི་གོང་མ་ཨ་ཀི་ཧི་ཏོ་མཆོག་ལ་གུས་ཕྱག་ཕུལ་བ་དང་མཇལ་འཕྲད་གནང་བ་སོགས་གནང་བ་དང་། སང་ཉིན་གཟའ་ཕུར་བུའི་ཉིན་སྲིད་བློན་ལིས་ཉི་ཧོང་བྱང་ཕྱོགས་ཀྱི་མཚོ་གླིང་ཧོ་ཀའི་དོ་ལ་འཚམས་འདྲི་གནང་གི་ཡོད་འདུག། ཉི་ཧོང་གི་ཉིན་རེའི་གསར་ཤོག་ཨ་ས་ཧི་ཡིས་རྩོམ་སྒྲིག་ཞིག་སྤེལ་ཡོད་པ་དེའི་ནང་ལ། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་འབྲེལ་ཐོག་མི་མཐུན་པའི་དཀའ་རྙོག་ཆེན་པོ་ཞིག་ལངས་ཡོད་པའི་སྐབས་འདིར། རྒྱ་ནག་གི་སྲིད་བློན་ལི་ཡིས་ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་གསུམ་གྱིས་རང་དབང་ཚོང་འབྲེལ་གྱི་མཐུན་གྲོས་ཤིག་བཞག་ཐུབ་རྒྱུར་རྒྱལ་ཁབ་གསུམ་གྱིས་གྲོས་མོལ་གང་མགྱོགས་བྱེད་དགོས་པ་བཤད་ཡོད་པ་ལུང་འདྲེན་བྱས་ཡོད་འདུག། དཔྱད་ཞིབ་པ་ཚོས་བཤད་པ་ལྟར་བྱས་པ་ཡིན་ན། ཨ་མི་རི་ཀ་དང་རྒྱ་ནག་གི་དབར་ཚོང་འབྲེལ་གྱི་འཐབ་རྩོད་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་ལྟར། རྒྱ་ནག་གིས་དེང་སང་ཨེ་ཤི་ཡ་ཡུལ་ཁག་ཚོ་དང་མཉམ་དུ་རང་ཉིད་ཀྱི་ཚོང་འབྲེལ་གྱི་འབྲེལ་བ་རྒྱ་སྐྱེད་འགྲོ་ཐབས་སྔར་བས་ཤུགས་ཆེ་བ་བྱེད་རྩིས་ཡོད་འདུག། པེ་ཅིང་གི་རེན་མིན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཞིབ་འཇུག་པ་ཀྲེང་ཞའོ་ཧེ་ཡིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གིས་རང་ཉིད་ཀྱི་ཁྱིམ་མཚེས་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་དང་མཉམ་དུ་ཚོང་འབྲེལ་ཤུགས་ཆེ་རུ་གཏང་རྒྱུ་དེ་གལ་འགངས་ཤིན་ཏུ་ཆེན་པོར་བརྩི་གི་ཡོད་པས། ད་རེས་ཀྲོ་ཀིའོའི་ཆེས་མཐོའི་ལྷན་འཛོམས་ཀྱི་སར་སྲིད་བློན་ལི་ཡིས་ཡུལ་ཁག་དེ་གཉིས་དང་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་ཤུགས་ཆེ་རུ་གཏང་རྒྱུར་གཙིགས་སུ་འཛིན་གྱི་ཡོད་འདུག། ཡང་པེ་ཅིང་ནང་ལ་རྟེན་གཞི་བྱས་པའི་རྒྱ་ནག་གི་ཆབ་སྲིད་ཚན་རིག་དང་ད་ག་ནང་བཞིན་ཁྲིམས་ལུགས་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉི་ཧོང་རིག་གནས་ཀྱི་མཁས་དབང་སུན་ཆེང་གིས་བཤད་པ་ལྟར་བྱས་པ་ཡིན་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ། ཡུ་རོབ་བཅས་དང་མཉམ་དུ་ཚོང་དོན་སོགས་ཀྱི་འབྲེལ་བ་རྒྱ་སྐྱེད་བྱ་རྒྱུར་རྒྱུད་གཅིག་ལམ་གཅིག་གི་ལས་འཆར་ཞིག་གཉེར་གྱི་ཡོད་པ་དེ་ལེགས་ལམ་དུ་འགྲོ་རྒྱུར་ཡང་། རྒྱ་ནག་གིས་ཉི་ཧོང་དང་མཉམ་དུ་འབྲེལ་ལམ་སྲ་བརྟན་བཟོ་རྒྱུ་གལ་འགངས་ཆེན་པོ་ཡོད་རེད་ཅེས་བཤད་བཞག། ཉི་ཧོང་དང་རྒྱ་ནག་གཉིས་ཀྱི་དབར་འདས་པའི་ལོ་ཤས་ཀྱི་རིང་དེར། སིན་ཀ་ཀུ་མཚོ་གླིང་སྟེ། རྒྱ་སྐད་དུ་ཏའེ་ཡུ་མཚོ་གླིང་སོགས་ཀྱི་ཐོག་ལ་འཐབ་རྩོད་བྱུང་སྟེ། རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་འཐེན་འཁྱེར་ཅན་ཞིག་ཏུ་གྱུར་པའི་རྗེས་ལ། ཉི་ཧོང་གི་སྲིད་བློན་ཨ་བེ་མཆོག་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཡར་རྒྱས་འགྲོ་རྒྱུར། ཉི་ཧོང་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་ལ་རྒྱབ་སྐྱོར་བྱེད་འཆར་ཡོད་ལུགས་གསུངས་ཡོད་འདུག། རྒྱ་ནག་དང་ཉི་ཧོང་གི་འབྲེལ་བའི་སྐོར་ལ་ཞིབ་འཇུག་གནང་མཁན་སུན་གྱིས་མུ་མཐུད་དེ་བཤད་ཡ་བྱས་པ་ཡིན་ན། རྒྱལ་ཁབ་གཉིས་བར་གནད་དོན་མང་པོ་ཞིག་གི་ཐོག་ལ་འགྲན་བསྡུར་རྣོ་ངར་ཆེན་པོ་ཡོད་པ་དེ་ལྟར་ཡང་། ཉི་ཧོང་གིས་ཨ་མི་རི་ཀ་དང་རྒྱ་ནག་གཉིས་དང་མཉམ་དུ་འབྲེལ་ལམ་འདྲ་མཉམ་ཞིག་བྱེད་གལ་ཆེན་པོ་ཡོད་པ་མཐོང་གི་ཡོད་འདུག། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་ཚོས་ཉེ་དུས་ཕྱི་ཟླ་4པའི་ཚེས་27གྱི་ཉིན་ཆེས་མཐོའི་ལྷན་འཛོམས་གནང་པའི་སྐབས་ལ། ཀོ་རི་ཡ་གཉིས་ཀྱིས་ལོ་འདིའི་ལོ་མཇུག་གི་གོང་དུ་ཞི་བདེའི་མཐུན་གྲོས་ཤིག་བཞག་ཐུབ་པ་བྱ་རྒྱུའི་ཐག་གཅོད་གནང་ཡོད་འདུག། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་རི་དང་འཛམ་གླིང་མནའ་མཐུན། ས་གནས་ཀྱི་ལས་རོགས་ཏེ་སི་རི་ཡའི་དམངས་གཙོ་སྟོབས་ཤུགས་དང་བཅས་པ་སོགས་ཀྱིས་ཨའེ་སི་སི་འཇིགས་སྐུལ་རིང་ལུགས་པས་དབང་འཛིན་བྱས་ཡོད་པའི་སི་རི་ཡ་ནང་གི་གནས་མཐའ་མ་དེ་བཅིངས་འགྲོལ་ཟེར་བའི་ལས་འགུལ་སྤེལ་ཡོད། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་དར་ནོ་ཝར་ཡིས། དམག་འཐབ་འདི་ནི་དཀའ་ལས་ཁག་པོ་ཞིག་ཡིན། ཡིན་ན་ཡང་ང་ཚོ་དང་མནའ་འབྲེལ་བ་རྣམས་ལ་རྒྱལ་ཁ་ཐོབ་ངེས་ཡིན། ང་ཚོས་ཨ་རི་དང་མནའ་འབྲེལ་རྒྱལ་ཁབ་དང་དེ་བཞིན་མཉམ་ལས་བྱེད་མཁན་གྱི་སྡེ་ཁག་གང་རུང་གཏོར་རྒོལ་ཐེབས་པ་ལས་སྲུང་སྐྱོབ་བྱ་ངེས་ཡིན། ཨའེ་སི་སི་ཡིས་མངའ་ཁོངས་སྟངས་འཛིན་དང་སི་རི་ཡ་གི་མང་ཚོགས་ལ་འཇིགས་སྣང་སློང་བའི་དུས་ཚོད་ནི་རྫོགས་ལ་ཉེ་ཞེས་བཤད་ཡོད། ཨ་རིའི་ནེ་ཐོ་ནུབ་བྱང་རྒྱ་མཚོ་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་མནའ་འབྲེལ་ཐུར་ཁེ་དང་མཉམ་ལས་བྱེད་རོགས་ཨི་ཟི་རེལ། ཇོར་དན། ཨི་རག། ལེ་པ་ནན་བཅས་དང་མཉམ་ལས་སྒོས་རྒྱལ་མཚམས་ནི་ཨའེ་སི་སི་ལས་སྲུང་སྐྱོབ་བྱ་རྒྱུ་ཡིན། ཨ་རིའི་དམག་ཤུགས་དང་རྒྱུ་དངོས། གསང་བའི་གནས་ཚུལ་སོགས་ཀྱི་ཐད་གང་ལ་གང་འཚམ་མཁོ་སྤྲོད་བྱས་ཏེ། བཅིངས་འགྲོལ་བྱས་པའི་ས་ཁུལ་དག་ཏུ་གཏན་འཇགས་ཡོང་ཐབས་བྱ་རྒྱུ་ཡིན། སྲིད་འཛིན་ཌོ་ནལ་ཁྲམ་ཕུ་ཡིས་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་ལ་བཤད་པ་ལྟར། ང་ཚོས་སི་རི་ཡ་གི་ནང་དུ་ཨའེ་སི་སི་ལྟ་བུ་ཕྱིར་ལོག་ཐབས་མེད་པ་དང་། ཨའེ་སི་སི་ལས་བཅིངས་འགྲོལ་ཐོབ་པ་རྣམས་ཀྱིས་བ་ཤར་ཨེལ་ཨ་ས་ཌི་སྲིད་དབང་སྒེར་གཅོད་པ་དང་། ཨི་རན་གྱི་རྒྱབ་སྐྱོར་ཡོད་པ་དག་གི་གཉའ་གནོན་མྱོང་མི་དགོས་པ་ཞིག་བྱ་རྒྱུ་ཡིན་ཞེས་པ་དེ་འདྲ་ཞིག་ཡོང་ཐབས་བྱ་རྒྱུ་ཡིན། ཨ་རིའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གྲོས་ཆོད་2254གཞིར་བཟུང་གིས། ཇི་ནེ་ཝ་གི་ནུས་ཤུགས་གོང་སྤེལ་བཏང་སྟེ། རྒྱལ་སྤྱིའི་སྟེང་གི་ནུས་ཤུགས་གཅིག་སྤུངས་བྱས་ནས། སི་རི་ཡ་ནང་གི་མི་ཆོས་རིང་ལུགས་ཀྱི་ཉམས་ཉེས་དང་གཏན་འཇགས་གནད་དོན་ལ་གདོང་ལེན་བྱ་རྒྱུ་ཡིན། སི་རི་ཡ་གི་རྒྱལ་ནང་དམག་འཁྲུག་ནི་ལོ་8པའི་ནང་དུ་ཚུད་ཡོད། དེའི་ཉེས་སྐྱོན་ནི་བརྗོད་མི་དགོས་པ་ཞིག་ཆགས་འདུག། མི་ཁྲི་འབུམ་མང་པོ་ཞིག་གི་ཚེ་སྲོག་ཤོར་བ་དང་། ས་ཡ་མང་པོ་ཞིག་གནས་གཞན་དུ་སྤོར་དགོས་བྱུང་ཡོད་ལ། བཙོན་ཁང་དུ་མི་སྟོང་ཕྲག་མང་པོ་གར་སོང་ཆ་མེད་དུ་གྱུར་ཡོད། ཨ་རིས་སི་རི་ཡའི་ནང་དུ་ཆབ་སྲིད་ཀྱི་ཐག་གཅོད་ཅིག་སྟེ། སི་རི་ཡའི་མང་ཚོགས་ཀྱི་མངོན་འདོད་མཚོན་ཐུབ་པ་ཞིག་ཡོང་ཐབས་བྱ་རྒྱུ་ཡིན། མང་ཚོགས་ཀྱི་ཁྲོད་དུ་སུ་ནི་ཁ་ཆེ་དང་ཁུར་ཌི། ཡེ་ཤུ་བ། ཐུར་ཁེ། དེ་བཞིན་གྲངས་ཉུང་མི་རིགས་གཞན་དག་ཀྱང་ཚུད་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་རིག་འཛིན་ལགས་དང་ནམ་མཁའ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨི་རན་དང་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་བར་བཞག་པའི་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ཨ་མི་རི་ཀ་ཕྱིར་འཐེན་བྱ་རྒྱུ་ཡིན་པ་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་བྱས་ཡོད་པ་རེད། དེ་ཡང་སྲིད་འཛིན་ཁྲམ་མཆོག་གིས་གསུངས་དོན་ལ། ཨི་རན་གྱི་རྡུལ་ཕྲན་གྲོས་མཐུན་འདི་ནི་ཕྱོགས་གཅིག་རྐྱང་པའི་གྲོས་མཐུན་ཞིག་ཡིན་པར་སོང་། ཐོག་མ་ཉིད་ནས་ཨ་མི་རི་ཀས་ཨི་རན་མཉམ་དུ་གྲོས་མཐུན་འདི་འདྲ་ཞིག་བཞག་རྒྱུ་མེད་པ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀས་གྲོས་མཐུན་དེ་ནི་དེ་མ་ཉིད་དུ་ཕྱིར་འཐེན་བྱས་པ་ཙམ་མ་ཟད། དེ་སྔོན་གྲོས་མཐུན་འདིའི་ཐོག་ནས་གཏན་འབེབས་བྱས་པའི་སྐབས་སུ་དཔལ་འབྱོར་བཀག་སྡོམ་ཕྱིར་འཐེན་བྱས་པ་ཁག་དེ་མ་ཉིད་དུ་སླར་ཡང་བཙན་འགེལ་བྱ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་ཡོད་པ་རེད། དེ་སྔོན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་སྐབས་སུ་ཨི་རན་ཐོག་འགེལ་ཡོད་པའི་དཔལ་འབྱོར་བཀག་སྡོམ་གྱི་སྲིད་ཇུས་ཁག་དེ་མ་ཉིད་དུ་བཙན་འགེལ་བྱ་རྒྱུ། ཨ་མི་རི་ཀའི་འབྲེལ་ཡོད་ལྷན་ཁང་ཁག་གིས་གྲ་སྒྲིག་བྱེད་དགོས་ལུགས་སྲིད་འཛིན་གྱིས་བཀོད་ཁྱབ་བཏང་ཡོད་པ་དང་། གྲོས་མཐུན་འདིས་གནས་སྟངས་ཞི་འཇམ་བཟོས་ཡོད་མ་རེད། གྲོས་མཐུན་འདིས་ཞི་བདེ་བསྐྲུན་ཐུབ་ཡོད་མ་རེད། མ་འོངས་པར་ཡང་ཞི་བདེ་བསྐྲུན་ཐུབ་ཀྱི་མ་རེད་ཅེས་སྐུ་ཞབས་ཁྲམ་གྱིས་འགྲེལ་བརྗོད་གནང་འདུག། བྱང་ཀོ་རི་ཡས་རང་གི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ལས་འཆར་ཆ་ཚང་གཏན་འཇགས་མེད་པར་མ་བཟོས་ཀྱི་བར་བྱང་ཀོ་རི་ཡའི་ཐོག་འགེལ་བའི་དཔལ་འབྱོར་ཉེས་ཆད་མུ་མཐུད་གནས་རྒྱུ་ཡིན་པ། སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁ་སང་རེས་གཟའ་མིག་དམར་ཉིན་མོས་མཐུན་བྱས་ཡོད་པ་ཨ་མི་རི་ཀའི་སྲིད་འཛིན་གྱི་ལས་ཁུངས་ཕོ་བྲང་དཀར་པོས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཁྲམ་གྱིས་ཨ་མི་རི་ཀ་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་ནས་ཕྱིར་འཐེན་བྱ་རྒྱུ་ཐག་གཅོད་བྱས་པར་ཨ་མི་རི་ཀའི་མང་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་དང་། ཡང་སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་གྱི་ཐག་གཅོད་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་རེད། གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་པོལ་རན་གྱིས་གསུངས་དོན་ལ། སྲིད་འཛིན་ཁྲམ་གྱི་ཐག་གཅོད་དེ་ནི་ང་ཚོས་ལས་དོན་ཡག་པོ་ཞིག་བྱེད་དགོས་པའི་བརྡ་དོན་ཞིག་ཡིན་པ་དང་། ཨི་རན་དང་འབྲེལ་བའི་གྲོས་མཐུན་དེ་ཐོག་མ་ཉིད་ནས་གྲོས་མཐུན་ནོར་འཁྲུལ་ཅན་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་པ་དང་། སོང་ཙང་ཨི་རན་གྱི་རྡུལ་ཕྲན་གྲོས་མཐུན་དང་གྲོས་མཐུན་མ་ཡིན་པའི་གནད་དོན་ཁག་ཐག་གཅོད་ཡོང་རྒྱུར། ཨ་མི་རི་ཀས་ང་ཚོའི་མཐུན་ཕྱོགས་ཡུལ་ཁག་མཉམ་དུ་མུ་མཐུད་ནས་མཉམ་ལས་གྲོས་བསྡུར་བྱ་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། འོན་ཏེ་གྲོས་ཚོགས་འོག་མའི་མང་གཙོ་ཚོགས་ཁང་གི་ཚོགས་གཙོ་འགོ་ཁྲིད་ལྕམ་ནེན་སི་པེ་ལོ་སི་གིས་གསུངས་དོན་ལ། ཨི་རན་གྱི་རྡུལ་ཕྲན་གྲོས་མཐུན་དེ་ལམ་ལྷོང་ཡོང་བཞིན་ཡོད་པ་དང་། ཨི་རན་གཞུང་གིས་གྲོས་མཐུན་གོ་མཚོན་བཟོ་ཐུབ་ཀྱི་མེད་པའི་དངོས་ཡོད་གནས་སྟངས་ལ་སྲིད་འཛིན་ཁྲོམ་མཆོག་གིས་སྣང་མེད་བཏང་བ་དེ་ནི་ཧ་ཅང་བློ་ཕམ་ཆགས་ཡོད་པ་ཞིག་རེད་ཅེས་གསུངས་འདུག། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་འབྲེལ་གྲོས་མོལ་དེ་བདུན་ཕྲག་རྗེས་མའི་འགོ་སྟོད་ཙམ་དུ་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་མུ་མཐུད་བྱ་རྒྱུ་ཡིན་པ་དང་། འོན་ཀྱང་གནད་དོན་དཔྱད་ཞིབ་པ་ཚོས་འགྲེལ་བརྗོད་གནང་ཡག་ལ་གནད་དོན་སྐོར་གྲོས་མོལ་སྐོར་ཐེངས་དང་པོ་བྱས་པའི་རྗེས་ཕྱོགས་གཉིས་བར་མི་མཐུན་པ་ཧ་ཅང་ཆེན་པོ་ཡོད་པ་དང་། ཡང་འགའ་ཞིག་གིས་ཡིད་ཆེས་བྱེད་ཡག་ལ་ཕྱོགས་གཉིས་བར་གཞི་རྩའི་མི་མཐུན་པ་ཧ་ཅང་ཆེན་པོ་ཡོད་པ་དེ་ཡིས་སྒོ་ཁྲལ་འཕར་རྒྱུ་གཡོལ་ཐབས་མེད་པ་ཞིག་ཡིན་པའི་གནས་ཚུལ་ཐོན་འདུག། པ་ཀི་སི་ཐན་གྱི་བདེ་སྲུང་བློན་ཆེན་གྱིས་གསུངས་དོན་ལ། ད་ལམ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འགོ་ཁྲིད་དབར་ཐུག་འཕྲད་གྲོས་མོལ་བྱུང་བ་ལྟར། རྒྱ་གར་དང་པ་ཀི་སི་ཐན་གཉིས་བར་འབྲེལ་ལམ་བཟང་པོ་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། དེ་ཡང་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་སུ། སྐུ་ཞབས་དཱས་ཏི་རི་གིར་གྱིས་གསུངས་དོན་ལ། ཁྱིམ་མཚེས་རྒྱལ་ཁབ་གཉིས་བར་ཕྱི་འབྲེལ་དང་དམག་དོན་སོགས་ཀྱི་དཀའ་རྙོག་མང་པོ་ཞིག་ཡོད་བཞིན་ཡོད་དུས། རྡུལ་ཕྲན་གོ་མཚོན་ལྡན་པའི་རྒྱལ་ཁབ་གཉིས་བར་དམག་འཁྲུག་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། ཨབ་གྷ་ནི་སི་ཐན་ནང་འཇིགས་སྐུལ་དྲག་སྤྱོད་རིང་ལུགས་པ་ཁ་གཏད་ཀྱིས་དམག་འཐབ་བྱ་བཞིན་ཡོད་པ་དེར་ཐབས་ལམ་འཚོལ་རྒྱུའི་གོ་བསྡུར་བྱ་རྒྱུའི་ཐབས་ཤེས་སུ། འདི་ཟླའི་ཚེས་12ཉིན་ཨིན་ཌོ་ནེ་ཤི་ཡ་ནང་འགོ་འཛུགས་བྱ་རྒྱུའི་ཕྱོགས་གསུམ་ཅན་གྱི་ཆོས་ཕྱོགས་ལྷན་ཚོགས་དེའི་ནང་པ་ཀི་སི་ཐན་མཉམ་ཞུགས་བྱ་རྒྱུ་ཡིན་པ་རེས་གཟའ་མིག་དམར་ཉིན་གཏན་འཁེལ་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཨར་མེ་ནི་ཡ་ཡུལ་གྱི་གྲོས་ཚོགས་ཀྱིས་རེས་གཟའ་མིག་དམར་ཉིན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ནི་ཁོལ་པ་ཤི་ནི་ཡན་ཡུལ་གྱི་སྲིད་བློན་དུ་འོས་འདེམས་ཞུས་ཡོད་པ་དང་། སྲིད་བློན་དུ་འོས་འདེམས་སྐབས་ཁོང་ལ་འོས་ཤོག་གྲངས་59དང་འོས་མི་གཞན་དེར་འོས་ཤོག་གྲངས་44གྱི་ཧེ་བག་ཐོབ། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་དཔལ་མོ་མཁས་གྲུབ་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་རལ་སི་མིཐ། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.